རྣམ་པ་ལྷན་རྒྱས་ལ་VOA་ཨ་རི་རླུང་འཕྲིན་ཁང་གི་འཚམས་འདྲི་ཞུ་གི་ཡོད། ང་རྣམ་རྒྱལ་ཤཱསྟྲི་ཡིན། ད་ལྟ་ང་ཚོའི་བརྙན་འཕྲིན་དང་རླུང་འཕྲིན་ཅིག་ཅར་གཏོང་བའི་ཀུན་གླེང་ལས་རིམ་དེ་འགོ་འཛུགས་ཞུ་རྒྱུ་ཡིན། ཐེངས་འདིའི་ལས་རིམ་ནང་ཉེ་དུས་ཁེ་ན་ཌའི་རྒྱལ་ས་ཨོ་ཊ་ཝར་འཚོགས་པའི་རྒྱལ་སྤྱིའི་གྲོས་ཚོགས་འཐུས་མིའི་བོད་དོན་རྒྱབ་སྐྱོར་ཚོགས་པའི་ཚོགས་ཆེན་གྱི་ནང་ལ་ཡང་གྲུབ་འབྲས་དང་དེའི་ཉམས་མྱོང་། སློབ་གསོ། མ་འོངས་པའི་ལས་དོན་གནང་ཕྱོགས་བཅས་ཀྱི་སྐོར་ལ་ཡང་བགྲོ་གླེང་ཞུ་རྒྱུ་ཡིན། ད་རིང་བགྲོ་གླེང་ལས་རིམ་དེའི་ནང་དུ་ཨ་རིའི་མངའ་སྡེ་ཊེ་ནེ་སི་ནས་བོད་མི་མང་སྤྱི་འཐུས་ཚོགས་གཙོ་གཞོན་པ་མཁན་པོ་བསོད་ནམས་བསྟན་འཕེལ་ལགས་དང་། འདི་ག་རྒྱང་སྲིང་རླུང་འཕྲིན་ཁང་དུ་བོད་མི་མང་སྤྱི་འཐུས་བུ་མོ་ཚེ་རིང་ལགས་གཉིས་གདན་འདྲེན་ཞུས་ནས་རིམ་པས་བགྲོ་གླེང་ཞུ་རྒྱུ་ཡིན། བགྲོ་གླེང་འགོ་འཛུགས་མ་ཞུས་གོང་དེ་ཐེངས་འདིའི་གསར་འགྱུར་ཕྱོགས་བསྒྲིགས་ཞུས་པའི་ལེ་ཚན་དེ་གཟིགས་རོགས་གནང་། ང་ཚོའི་ལས་རིམ་གསན་མཁན་གཞིས་བྱེས་བོད་མི་ཡོངས་ལ་འཚམས་འདྲི་ཞུ་རྒྱུ་དང་ཆབས་ཅིག་དེ་རིང་གསར་འགྱུར་ཕྱོགས་བསྡུས་བྱས་པའི་ལས་རིམ་འདི་ནང་ལ། ཨ་མི་རི་ཀའི་སྲིད་འཛིན་སྐུ་ཞབས་བྷ་རག་ཨོ་བྷ་མ་ཡིས་སྲིད་འཛིན་ལས་དུས་གཉིས་པ་ཞིག་གི་ཆེད་དུ་འོས་བསྡུའི་ལས་འགུལ་ཁག་གཞུང་འབྲེལ་གྱི་ཐོག་ནས་འགོ་འཛུགས་གནང་བའི་གནས་ཚུལ་དང་། ཀིརྟི་རིན་པོ་ཆེ་སྐུ་ཕྲེང་རིམ་བྱོན་གྱིས་བསྟན་པ་འཛིན་སྐྱོང་སྤེལ་གསུམ་གནང་སྟེ་མི་ལོ་600་འཁོར་བའི་རྗེས་དྲན་དང་། བོད་ཀྱི་གནད་དོན་དང་རྒྱལ་སྤྱིའི་ཞི་བདེ་དང་འབྲེལ་བ་ཡོད་པའི་སྐོར་ལ་བགྲོ་གླེང་དང་། བཙན་བྱོལ་བོད་མིའི་སིམ་ལ་སློབ་གྲྭ་དབུ་བརྙེས་ནས་ལོ་ངོ་50་འཁོར་བའི་དགའ་སྟོན་དང་། དེ་བཞིན་བོད་དོན་རྒྱབ་སྐྱོར་བ་གླུ་གཞས་གཏོང་མཁན་སྐད་གྲགས་ཅན་ཞིག་འདས་གྲོངས་སོང་བའི་གནས་ཚུལ་སོགས་ཞུ་རྒྱུ་ཡོད་པས་རྣམ་པ་ཚོས་རིམ་པས་གཟིགས་རོགས་གནང་། ཨ་མི་རི་ཀའི་ནང་ལ་འདི་ལོ་སྲིད་འཛིན་འོས་འདེམས་བྱེད་རྒྱུར་ཟླ་བ་6་ཙམ་ལྷག་པའི་སྐབས་འདིར། ཉེ་ཆར་སྲིད་འཛིན་ཨོ་བྷ་མ་ཡིས་ཁོང་རང་གི་སྲིད་འཛིན་ལས་དུས་གཉིས་པ་ཞིག་གི་ཆེད་དུ་འོས་འདེམས་ཀྱི་ལས་འགུལ་ཁག་འགོ་འཛུགས་གནང་ཡོད་པ་རེད། དེ་སྔ་1930་སོ་གྲངས་ནས་བཟུང་དཔལ་འབྱོར་ཉམས་རྒུད་ཀྱི་དཀའ་ངལ་ཚབས་ཆེ་ཤོས་ཤིག་གི་འོག་ནས་བསྐྱར་གསོ་བྱེད་བཞིན་པའི་སྐབས་འདིར། འདི་ལོའི་སྲིད་འཛིན་འོས་འདེམས་འདིའི་ནང་ལ་དཔལ་འབྱོར་གྱི་གནད་དོན་འདི་ནི་གནད་དོན་གལ་ཆེ་ཤོས་དེར་འགྱུར་ངེས་ཡིན་པ་རེད། Hello, Ohio! སྐུ་ཞབས་བྷ་རག་ཨོ་བྷ་མ་ཡིས་ཁོང་རང་གི་སྲིད་འཛིན་འོས་འདེམས་ཀྱི་ལས་འགུལ་ཐོག་མ་དེ་ཨོ་ཧ་ཡོ་མངའ་སྡེའི་གཙུག་ལག་སློབ་གྲྭ་ཞིག་ནས་དབུ་འཛུགས་གནང་སྟེ། ལོ་4་ཡི་སྔོན་དུ་ཁོང་རང་ལ་རྒྱབ་སྐྱོར་བྱེད་མཁན་ཚོས་འདི་ལོ་བསྐྱར་དུ་རྒྱབ་སྐྱོར་བྱེད་རྒྱུར་འབོད་སྐུལ་ཤུགས་ཆེ་གནང་ཡོད་པ་རེད། We will finish what we started. ང་ཚོས་འགོ་འཛུགས་བྱས་པ་དེ་མཇུག་སྐྱོང་བྱེད་རྒྱུ་ཡིན། ང་ཚོ་ད་ལྟ་ཡང་ངར་ཤུགས་ཆག་མེད། ང་ཚོ་མདུན་སྐྱོད་བྱེད་རྒྱུར་ད་ལྟ་ཡང་གྲ་སྒྲིག་ཡོད། དེའི་རྗེས་སུ་སྲིད་འཛིན་ཨོ་བྷ་མ་ཡིས་ཝིར་ཇི་ནི་ཡ་མངའ་སྡེའི་གྲོང་ཁྱེར་ལྟེ་བ་རིཆ་མོན་གྱི་ནང་ལ་བསྐྱར་དུ་འོས་འདེམས་ཀྱི་ལས་འགུལ་གཉིས་པ་དེ་སྤེལ་ཡོད་པས། སྲིད་དོན་དཔྱད་ཞིབ་པ་ཁག་གིས་ཨོ་ཧ་ཡོ་དང་ཝིར་ཇི་ནི་ཡ་མངའ་སྡེ་འདི་གཉིས་ཀྱིས་འདི་ལོའི་སྲིད་འཛིན་འོས་འདེམས་སུ་ལ་རྒྱལ་ཁ་ཐོབ་མིན་ཐག་གཅོད་བྱེད་རྒྱུར་གལ་འགངས་ཆེན་པོ་ཡིན་པར་ངོས་འཛིན་བྱེད་ཀྱི་ཡོད་པ་རེད། དེར་བརྟེན་བཟོ་སྐྲུན་ལས་གྲྭ་མང་བའི་མངའ་སྡེ་ཨོ་ཧ་ཡོ་ལྟ་བུའི་ནང་ལ། ཨ་མི་རི་ཀའི་དཔལ་འབྱོར་འདི་ནི་འདི་ལོའི་སྲིད་འཛིན་འོས་འདེམས་ཀྱི་ཐོག་ལ་གནད་དོན་གཙོ་བོ་ཆེ་ཤོས་ཤིག་ཆགས་རྒྱུ་ཡིན་པར་བརྟེན། སྲིད་འཛིན་ཨོ་བྷ་མ་ཡིས་ཁོང་རང་གི་དཔལ་འབྱོར་སྲིད་ཇུས་ཀྱི་ལས་འཆར་གྱི་གྲུབ་འབྲས་དེ་དག་བསྐྱར་བརྗོད་གནང་ཡོད་པ་རེད། Exports surged. ཕྱིར་ཚོང་རྒྱ་སྐྱེད་ཕྱིན་ཡོད། འདས་པའི་ལོ་གཉིས་ཀྱི་རིང་ལ་འཚོ་རྟེན་ལས་ཀ་ས་ཡ་4་ལྷག་ཙམ་ཅིག་གསར་སྐྲུན་བྱས་ཡོད་པས། དེའི་ནང་ནས་ལས་ཀ་གསར་པ་ས་ཡ་1་ལྷག་ཙམ་ཅིག་ཉེ་བའི་ཟླ་བ་6་གི་ནང་ལ་བྱུང་ཡོད། འོན་ཀྱང་སྲིད་འཛིན་ཨོ་བྷ་མ་ཡི་ཁ་གཏད་སྤྱི་མཐུན་ཚོགས་པའི་འོས་མིར་འགྱུར་སྲིད་པ་སྐུ་ཞབས་མིཊ་རོམ་ནི་ཡིས་ཨ་མི་རི་ཀའི་དཔལ་འབྱོར་བསྐྱར་གསོའི་མྱུར་ཚད་དལ་པོ་ཡོད་པ་འདིའི་ལས་ཁག་སྲིད་འཛིན་ཨོ་བྷ་མ་གི་ཐོག་ལ་ཡོད་པའི་སྐྱོན་འཛུགས་བྱེད་ཀྱི་ཡོད་པ་མ་ཟད། ཁོང་གིས་སྲིད་འཛིན་ཨོ་བྷ་མ་གིས་མི་མང་གི་འཕྲོད་བསྟེན་འགན་སྲུང་ཁྲིམས་གཞི་དེར་ཡང་སྐྱོན་བརྗོད་བྱེད་ཀྱི་ཡོད་པ་རེད། ཉེ་ཆར་སྐུ་ཞབས་མིཊ་རོམ་ནི་གིས་སྲིད་འཛིན་གྱི་འཕྲོད་བསྟེན་ལྟ་སྐྱོང་ཁྲིམས་གཞི་དེ་ཡང་ཕྱིར་འཐེན་བྱེད་དགོས་ལུགས་གསུངས་ཡོད་པ་རེད། First of all, I take away one of the things that དང་ཐོག་ངས་ལས་དོན་གཙོ་བོ་དེ་ནི་ཁེ་ལས་པ་དང་གསར་གཏོད་པ། དེ་བཞིན་ཚོང་ལས་ཁག་གི་བློ་འཚབ་བྱེད་ཡུལ་ཨོ་བྷ་མ་ཁེ་ཡར་ཟེར་བའི་འཕྲོད་བསྟེན་ལྟ་སྐྱོང་གི་ཁྲིམས་གཞི་དེ་མེད་པ་བཟོ་གི་ཡིན། འོན་ཀྱང་སྲིད་འཛིན་ཨོ་བྷ་མ་ཡིས་སྐུ་ཞབས་མིཊ་རོམ་ནི་ནི་ཨ་མི་རི་ཀའི་མི་མང་དཀྱུས་མའི་དངོས་ཡོད་གནས་སྟངས་དང་རྒྱང་ཐག་རིང་ཞིང་མི་མང་གི་དཀའ་ངལ་ཤེས་ཚོར་མེད་མཁན་ཞིག་ཡིན་པའི་འགྲེལ་བརྗོད་གནང་སྟེ། སྐུ་ཞབས་མིཊ་རོམ་ནི་ནི་སྤྱི་མཐུན་ཚོགས་པའི་ལམ་ལྷོང་མ་ཕྱིན་པའི་སྲིད་བྱུས་དེ་དག་བསྐྱར་ཟློས་བྱེད་མཁན་ཞིག་རེད་ཅེས་གསུངས་ཡོད་པ་རེད། America doesn't need to refight. ང་ཚོའི་སྲིད་བྱུས་ཀྱིས་ཨ་མི་རི་ཀ་རྒྱལ་ཁབ་འདི་མདུན་ཕྱོགས་སུ་སྣེ་ཁྲིད་བྱེད་ཀྱི་ཡོད། ང་ཚོས་འདས་པའི་དཀའ་རྙོག་གི་ཕྱོགས་སུ་ཕྱིར་ལོག་བྱེད་ཀྱི་མ་རེད། ཅེས་གསུངས་ཡོད་པ་རེད། སྲིད་འཛིན་ཨོ་བྷ་མ་ཡི་སྐུ་ཟླ་ལྕམ་མི་ཤེལ་ཨོ་བྷ་མ་གིས་ཀྱང་སྲིད་འཛིན་དང་ལྷན་དུ་ཕེབས་ཏེ་ད་རེས་འོས་འདེམས་ལས་འགུལ་འདིའི་ནང་ལ་འགན་འཁུར་གཙོ་བཞེས་གནང་གི་ཡོད་པ་རེད། འདི་ལོ་སྲིད་འཛིན་ཨོ་བྷ་མ་ཡིས་ཨ་མི་རི་ཀའི་བྱང་ཕྱོགས་མངའ་སྡེ་གལ་ཆེན་གཉིས་ཀྱི་ནང་ལ་མཐོ་རིམ་སློབ་གྲྭ་ཁག་གི་ནང་ནས་འདི་ལོའི་སྲིད་འཛིན་འོས་འདེམས་ཀྱི་དྲིལ་བསྒྲགས་ལས་འགུལ་དེ་འགོ་འཛུགས་གནང་ཡོད་པ་དང་། དེ་ཡང་2008་ཀྱི་ལོ་ལ་སྐུ་ཞབས་བྷ་རག་ཨོ་བྷ་མ་ཡུལ་དེའི་མི་རིགས་ནག་པོའི་སྲིད་འཛིན་ཐོག་མ་དེར་འོས་འདེམས་ཡོང་རྒྱུར་ཡང་འོས་འཕེན་མི་མང་ན་གཞོན་ཚོས་མཐུན་འགྱུར་རྒྱབ་སྐྱོར་དེས་ཤུགས་རྐྱེན་ཧ་ཅང་ཆེན་པོ་བྱུང་ཡོད་པ་ལྟར། ཁོང་གིས་འདི་ལོ་བསྐྱར་དུ་ཡུལ་མི་ན་གཞོན་ཚོའི་རྒྱབ་སྐྱོར་ཡོང་བའི་རེ་སྐུལ་གནང་གི་ཡོད་པ་རེད། ཉེ་ཆར་བཞུགས་སྒར་རྡ་རམ་ས་ལར་ཀིརྟི་བྱེས་པ་གྲྭ་ཚང་དུ་ཀིརྟི་རིན་པོ་ཆེ་རིམ་བྱོན་གྱིས་རྡོ་རུང་ཡུལ་དུ་བསྟན་པ་འཛིན་སྐྱོང་སྤེལ་གསུམ་གནང་སྟེ་ལོ་ངོ་600་འཁོར་བའི་རྗེས་དྲན་མཛད་སྒོ་ཞིག་ཚོགས་ཡོད་པ་འདིའི་སྐོར་ལ་བསོད་ནམས་གཡང་འཛོམས་ལགས་ནས་གནས་ཚུལ་ཕྱོགས་སྒྲིག་གནང་བ་ཞིག་གཟིགས་རོགས་གནང་། ཉེ་ཆར་རྒྱ་གར་བཞུགས་སྒར་རྡ་རམ་ས་ལར་རྟེན་གཞི་བྱས་པའི་ཀིརྟི་བྱེས་པ་གྲྭ་ཚང་དུ། ཀིརྟི་སྐུ་ཕྲེང་རིམ་བྱོན་གྱིས་བོད་མདོ་སྨད་རྡོ་རོང་ཡུལ་དུ་སངས་རྒྱས་ཀྱི་བསྟན་པ་སྤེལ་ནས་མི་ལོ་600་འཁོར་བའི་རྗེས་དྲན་ཐོག་སྐུ་མགྲོན་གྱི་གཙོ་བོ་དགའ་ལྡན་ཁྲི་པ་རི་རྫོང་རིན་པོ་ཆེ་མཆོག་ཆིབས་བསྒྱུར་གནང་ཡོད་པ་རེད། ཀིརྟི་སྐུ་ཕྲེང་11་པ་མཆོག་གིས་ལོ་ངོ་600འི་རྗེས་དྲན་ནི་ཆོས་ཕྱོགས་ཁོ་ནའི་རྗེས་དྲན་ཞིག་སྲུང་བརྩི་ཞུ་རྒྱུ་ཡིན་ཞེས་གསུངས་འདུག། རྗེས་དྲན་འདི་དང་པོ་བྱེད་ཡས་དེ་ང་ཚོའི་འདི་ནས་དང་པོ་དྲན་པ་ཅིག་མ་རེད། ཕ་ཡུལ་ནས་ཡ་ད་དེ་ལོ་600་འཁོར་བའི་དུས་དྲན་ཅིག་བྱེད་དགོས་འདུག་ལོ་600་འཁོར་ཤག་ ཨ་ནི་འདི་བྱས་ན་ཟེར་གྱི་ཁོང་ཚོ་ང་ཚོ་ལ་ཡ་བསམ་ཚུལ་བཏོན་པ་ཅིག་རེད། ཆོས་ཕྱོགས་ཀྱི་མཛད་སྒོ་དེའི་ཐོག་དགའ་ལྡན་ཁྲི་པ་རི་རྫོང་སྤྲུལ་སྐུ་རྗེ་བཙུན་ཐུབ་བསྟན་ཉི་མ་མཆོག་གིས། དུས་རབས་21་པའི་འཛམ་བུ་གླིང་འཁྲུག་ཆ་དོད་པོ་དེའི་ནང་ནང་པའི་བསྟན་པ་གནས་རྒྱུར་ཆོས་པ་ཚོས་ཆོས་ཀྱི་ཁྱད་པར་ཤེས་དགོས་སྐོར་བཀའ་སློབ་སྩལ་འདུག། ད་ང་ཚོ་ནང་པའི་ཆོས་འདི་ད་ལྟ་མི་ལོ་200་ཡས་གོང་ལ་ནང་ཆོས་མང་ཤོས་རེད་འདུག་བ། ད་ནང་ཆོས་མི་གྲངས་ག་པར་སླེབས་ཡོད་རེད། ད་ཚང་མ་ད་རག་བསྡད་འདུག་བ། ཀིརྟི་སྐུ་ཕྲེང་རིམ་བྱོན་གྱིས་རྡོ་རོང་ཁུལ་དུ་ནང་པའི་བསྟན་པ་སྤེལ་ཏེ་ལོ་ངོ་600་སོང་བའི་ལོ་རྒྱུས་འདི་ནི། བོད་ནང་ནང་པའི་བསྟན་པ་ལོ་ངོ་སྟོང་ཕྲག་རིང་སྤེལ་བའི་ལོ་རྒྱུས་ཀྱི་ཆ་ཤས་ཤིག་ཡིན་པས། དུས་རབས་15་པའི་ནང་ཀིརྟི་སྐུ་ཕྲེང་དང་པོ་རོང་ཆེན་དགེ་འདུན་རྒྱལ་མཚན་དཔལ་བཟང་པོ་ནས་ཀིརྟིའི་མ་དགོན་དང་པོ་ཚ་ཁོ་ཀ་ལ་རི་དགོན་བཀྲ་ཤིས་ལྷུན་གྲུབ་གླིང་ཕྱག་བཏབ་གནང་བ་དང་། ཀིརྟི་སྐུ་ཕྲེང་དང་པོ་ནི་རྗེ་ཙོང་ཁ་པའི་དངོས་སློབ་ཡིན་པ་རེད། ཀིརྟི་སྐུ་ཕྲེང་རིམ་བྱོན་གྱིས་ཕྱོགས་མཐར་སངས་རྒྱས་ཀྱི་བསྟན་པ་དར་སྤེལ་མཛད་དེ། ད་ལྟའི་ཆར་བོད་མདོ་སྨད་ཁུལ་དུ་ཀིརྟི་དགོན་ཁག་40་ཙམ་ཡོད་པ་རེད། དགུང་གྲངས་71་ལ་ཕེབས་པའི་ཀིརྟི་དགོན་གྱི་དབུ་བླ་ཀིརྟི་སྐུ་ཕྲེང་11་པ་བློ་བཟང་བསྟན་འཛིན་འཇིགས་མེད་ཡེ་ཤེས་རྒྱ་མཚོ་མཆོག་ནི། ཀིརྟི་སྐུ་ཕྲེང་10་པ་ངག་དབང་བློ་བཟང་བསྟན་པ་ཚེ་རིང་མཆོག་གི་ཡང་སྲིད་ངོས་འཛིན་ཞུས་རྗེས། གདན་ས་སྟག་ཚང་ལྷ་མོ་ཀིརྟི་དགོན་དུ་ཀིརྟི་སྐུ་ཕྲེང་11་པར་ཁྲི་འདོན་གནང་ཡོད་པ་དང་། དེ་རྗེས་བོད་ཀྱི་རྒྱལ་ས་ལྷ་སའི་གདན་ས་འབྲས་སྤུངས་སུ་གཞུང་ཆེན་བཀའ་པོད་ལྔར་གསན་བསམ་མཛད་ཡོད་པ་དང་། ཕྱི་ལོ་1959་ལོར་བོད་རྒྱ་ཡིས་བཙན་བཟུང་བྱས་རྗེས་རིན་པོ་ཆེ་མཆོག་རྒྱ་གར་ནང་བྲོས་བྱོལ་དུ་ཕེབས། ཕྱི་ལོ་1980་གྲངས་ཀྱི་ནང་བོད་ནང་སྲིད་བྱུས་ལྷུག་ཏུ་ཕྱིན་པའི་སྐབས་སུ་84་ལོར་བོད་དུ་འཚམས་གཟིགས་སུ་ཕེབས་ཏེ་ཀིརྟི་སྡེ་དགོན་ལ་བཀའ་སློབ་དང་གནས་གཟིགས་གང་འཚམ་གནང་ཐུབ་པ་བྱུང་ཀྱང་། རྒྱ་ནག་གཞུང་གིས་གཟིགས་སྐོར་ཆ་ཚང་གནང་བཅུག་མེད་པ་རེད། དེ་རྗེས་རྒྱ་གར་དུ་ཕེབས་ཏེ་དགེ་བཤེས་ལྷ་རམས་པའི་མཚན་རྟགས་བཞེས་ཏེ། ཕྱི་ལོ་1990་ལོར་རྒྱ་གར་རྡ་རམ་ས་ལར་ཀིརྟི་བྱེས་པ་གྲྭ་ཚང་གསར་འཛུགས་མཛད་དེ། བོད་ནང་རྒྱ་ནག་གི་དམ་དྲག་ཡོད་པར་བརྟེན། བོད་ནས་རྒྱ་གར་དུ་ཆོས་ཕྱོགས་ཀྱི་སློབ་གཉེར་མཛད་པར་ཡོང་མཁན་དགེ་འདུན་པར་མཐུན་རྐྱེན་བསྐྲུན་གནང་ཡོད་པ་རེད། དེ་བཞིན་ཀིརྟི་རིན་པོ་ཆེ་མཆོག་གིས་གོང་ས་མཆོག་དབུ་བཞུགས་སྐབས་བཙན་བྱོལ་བོད་གཞུང་གི་ཆོས་རིག་བཀའ་བློན་གྱི་ཐུགས་འགན་བཞེས་པ་སོགས་བཙན་བྱོལ་གཞུང་གི་ནང་ཐུགས་འགན་མང་པོ་བཞེས་ཡོད་པ་རེད། མདོ་སྨད་རྔ་བའི་ཀིརྟི་དགོན་པ་ནི་ཀིརྟི་ཚང་གི་དགོན་པ་ཆེ་བ་ཞིག་ཡིན་པ་དང་། ཉེ་ཆར་ཕྱི་ལོ་2009་ལོ་ནས་ཀིརྟི་ཚང་གི་གྲྭ་བཀྲ་བྷེ་ཡིས་རང་ལུས་མེར་སྲེག་བཏང་བ་ནས་བཟུང་སྟེ། ཀིརྟི་དགོན་པ་ནི་རྒྱ་ནག་གཞུང་ལ་བོད་མིའི་ཞི་བའི་ངོ་རྒོལ་བྱེད་སའི་བསྟི་གནས་ཤིག་ཏུ་གྱུར་ཏེ། རྒྱ་ནག་གཞུང་གི་ཚོར་སྣང་སྐྱེན་པོ་ཡོད་སའི་ས་ཁུལ་ཞིག་ཆགས་ཡོད་པ་རེད། ཉེ་ཆར་གཟའ་འཁོར་འདིའི་ནང་ལ་འདི་ག་རྒྱལ་ས་ཝ་ཤིང་ཏན་དུ་སྲིད་དོན་པ་དང་རིག་གནས་མཁས་པ་མི་སྣ་ཁག་ཅིག་གིས་བཞུགས་མོལ་ལྷན་ཚོགས་གནང་སྟེ། བོད་ཀྱི་གནད་དོན་འདི་ནི་ཨེ་ཤི་ཡ་དང་ཨ་མི་རི་ཀའི་བདེ་སྲུང་འཐབ་ཇུས་ཀྱི་གཙོ་གནད་ཞིག་ཡིན་པར་ངོས་འཛིན་གྱི་ཐོག་ནས། འབྱུང་འགྱུར་བོད་ཀྱི་གནད་དོན་གྱིས་མངའ་ཁུལ་གྱི་ཞི་བདེ་དང་བརྟན་ལྷིང་གི་ཐོག་ལ་ཤུགས་རྐྱེན་གྱི་གནས་བབ་གང་འདྲ་ཞིག་འཛིན་མིན་གྱི་སྐོར་ལ་ཞིབ་འཇུག་གཏིང་ཟབ་གནང་བའི་དགོངས་ཚུལ་ཁག་ཅིག་གསལ་སྟོན་གནང་ཡོད་པ་རེད། ད་རེས་ཉེ་ཆར་འདི་ག་རྒྱལ་ས་ཝ་ཤིང་ཏོན་དུ་ཡོད་པའི་ཨ་མི་རི་ཀའི་ཕྱི་འབྲེལ་སྲིད་བྱུས་ལས་འཆར་ཞེས་པའི་ཉམས་ཞིབ་བསྟི་གནས་ཁང་གི་གོ་སྒྲིག་གི་འོག་ལ། ཨ་མི་རི་ཀ་དང་རྒྱ་གར། འཛམ་གླིང་སྤྱིའི་བདེ་སྲུང་འཐབ་ཇུས་ཀྱི་གནད་དོན་དང་། བོད་དང་ཨེ་ཤི་ཡའི་མ་འོངས་མདུན་ལམ་ཞེས་པའི་བརྗོད་གཞིའི་ཐོག་ལ་བཞུགས་མོལ་ལྷན་ཚོགས་ཤིག་སྐོང་ཚོགས་གནང་བ་འདིའི་ཐོག་ལ། གོང་ས་མཆོག་གི་དམིགས་བསལ་སྐུ་ཚབ་རྒྱ་རི་བློ་གྲོས་རྒྱལ་མཚན་ལགས་དང་། རྒྱ་གར་གྱི་ཕྱི་སྲིད་དྲུང་ཆེ་ཟུར་པ་དང་། ཨ་མི་རི་ཀའི་ནང་རྒྱ་གར་གྱི་གཞུང་ཚབ་པ་ཟུར་པ་སྐུ་ཞབས་ལ་ལིད་མན་སིང་དང་། རྒྱ་གར་གྱི་གཙུག་ལག་སློབ་གྲྭ་ཆེན་མོའི་དགེ་རྒན་དང་སྲིད་དོན་ཉམས་ཞིབ་པ་སྐུ་ཞབས་བྷ་ར་མ་ཆ་ལ་ནི་དང་། དེ་བཞིན་ཨ་མི་རི་ཀའི་སྲིད་འཛིན་བུ་ཤི་སྐབས་ཀྱི་བདེ་སྲུང་སློབ་སྟོན་པ་དང་། བདེ་སྲུང་དང་རྒྱལ་སྤྱིའི་གནད་དོན་སློབ་གཉེར་ཁང་གི་གཙོ་འཛིན་མཱི་ཀལ་ཇེ་གྷི་རིན་བཅས་ཀྱིས། མངའ་ཁུལ་གྱི་ཞི་བདེ་དང་བདེ་འཇགས་ཀྱི་ཐོག་ལ་བོད་ཀྱི་འགན་བབ་གང་འདྲ་ཞིག་འཛིན་མིན་དང་། ཨེ་ཤི་ཡའི་མངའ་ཁུལ་དང་རྒྱལ་སྤྱིའི་བདེ་སྲུང་འཐབ་ཇུས་ཀྱི་ནང་ལ་བོད་ཀྱི་གནད་དོན་དེ་གལ་འགངས་ཆེན་པོ་ཡིན་པའི་སྐོར་དཔྱད་ཞིབ་ཀྱི་དགོངས་ཚུལ་རྒྱ་ཆེ་ཞིག་སྙན་སྒྲོན་གནང་ཡོད་པ་རེད། The Tibetan situation. གོང་ས་མཆོག་གི་དམིགས་བསལ་སྐུ་ཚབ་རྒྱ་རི་བློ་གྲོས་རྒྱལ་མཚན་ལགས་ཀྱིས། བོད་ཀྱི་ནང་ལ་དམར་པོའི་རིང་ལུགས་ཀྱི་སྲིད་དབང་ལམ་ལུགས་དེ་ད་ཆ་སྲ་བརྟན་མེད་པར་མངོན་གསལ་འགྲོ་བཞིན་པའི་སྐབས་འདིར། ཨ་མི་རི་ཀའི་གཞུང་གི་ཕྱོགས་ནས་མངོན་གསལ་ཆེ་ཙམ་གྱི་ཐོག་ནས་བོད་ཀྱི་གནད་དོན་འདི་གཞི་རྒྱ་ཆེ་ས་ཞིག་ནས་དགོངས་བཞེས་གནང་དགོས་པའི་འབོད་སྐུལ་གནང་ཡོད་པ་རེད། ཡང་རྒྱ་གར་གྱི་ཕྱི་སྲིད་དྲུང་ཆེ་ཟུར་པ་སྐུ་ཞབས་ལ་ལིད་མན་སིང་གིས། བོད་འདི་ནི་འབྱུང་འགྱུར་ཨེ་ཤི་ཡའི་དམག་ས་ཞིག་ཏུ་འགྱུར་མི་སྲིད་པ་མ་རེད་ཅེས་གསུངས་ཡོད་པ་རེད། We committed five major errors of judgment with regard to Tibet. And these were errors of judgment which are becoming apparent by hindsight. ཁོང་གིས། རྒྱ་གར་དང་རྒྱ་ནག་གི་དབར་ལ་མི་མཐུན་པའི་འགལ་ཟླའི་གནད་དོན་ཁག་བདུན་ཡོད་པའི་ནང་ནས། གནད་དོན་ལྔ་ནི་བོད་དང་འབྲེལ་བ་ཡོད་པར་བརྟེན། བོད་ནི་རྒྱ་དཀར་ནག་གཉིས་ཀྱི་དབར་ལ་འགག་རྩ་ཆེ་བའི་གནད་དོན་དེར་ངོས་འཛིན་བྱེད་དགོས་ངེས་རེད་ཅེས་གསུངས་ཡོད་པ་རེད། མཐའ་དོན་དུ་སྐུ་ཞབས་མན་སིང་གིས། ཨ་མི་རི་ཀའི་གཞུང་གིས་ཀྱང་རྒྱ་གར་དང་མཉམ་དུ་ཕན་ཚུན་བདེ་སྲུང་འཐབ་ཇུས་ཀྱི་གྲོས་མོལ་ཁག་གི་ནང་ལ། བོད་ཀྱི་གནད་དོན་དེ་གྲོས་གཞིའི་ནང་ལ་ངེས་པར་དུ་འཇོག་དགོས་ཀྱི་རེད་ཅེས་གསུངས་ཡོད་པ་རེད། Tell our American friends, well, the time has come for you to talk Tibet, engage Tibet, and urge China to look at Tibet more constructively and more compassionately. ཡང་ཨ་མི་རི་ཀའི་བདེ་སྲུང་འཐབ་ཇུས་དང་རྒྱལ་སྤྱིའི་ཉམས་ཞིབ་བསྟི་གནས་ཁང་གི་གཙོ་འཛིན་སྐུ་ཞབས་མཱི་ཀལ་ཇེ་གྷི་རིན་གྱིས། ཨ་མི་རི་ཀ་དང་དེ་བཞིན་རྒྱ་ནག་གི་མཐའ་འཁོར་དུ་ཡོད་པའི་རྒྱལ་ཁབ་ཉི་ཧོང་དང་ཨོ་སི་ཁྲེ་ལི་ཡ། དེ་བཞིན་ཡུ་རོབ་ཀྱི་རྒྱལ་ཁབ་ཁག་བཅས་ཀྱིས་བོད་ཀྱི་གནད་དོན་འདི་ནི་འགྲོ་བ་མིའི་ཐོབ་ཐང་དང་མིའི་བཟང་སྤྱོད་ཀྱི་གནད་དོན་ཞིག་ཏུ་ངོས་འཛིན་ཙམ་མ་ཡིན་པར། གཞི་རྒྱ་ཆེ་བའི་རྒྱལ་སྤྱིའི་བདེ་སྲུང་འཐབ་ཇུས་དང་ལོགས་སུ་མ་ཡིན་པར་འབྲེལ་བ་གཏིང་ཟབ་ཡོད་པ་ཞིག་ལ་ངོས་འཛིན་བྱས་པ་ཡིན་ན། བོད་དོན་གྱི་ཐོག་ལ་ཕན་ཐོགས་ཆེན་པོ་ཡོང་གི་རེད་ཅེས་གསུངས་ཡོད་པ་རེད། མཐའ་སྡོམ་དུ་ད་རེས་ཀྱི་བཞུགས་མོལ་ཚོགས་འདུ་འདིའི་ནང་ལ་ཚོགས་ཞུགས་མི་སྣ་ཚང་མས་བོད་ནི་རང་བྱུང་གཏེར་རྫས་ཀྱིས་རབ་ཏུ་ཕྱུག་པ་དང་། ཨེ་ཤི་ཡའི་ནང་ལ་ཆུ་བོ་ཆེན་པོ་ཁག་གི་འབྱུང་ཁུངས་ཡིན་པ་སོགས་ལ་བརྟེན་ནས། བོད་ཀྱི་གནད་དོན་འདི་ནི་ཨེ་ཤི་ཡ་དང་འཛམ་གླིང་ཡོངས་ཀྱི་ཞི་བདེ་དང་བདེ་འཇགས་ཀྱི་རྩ་དོན་དང་ལོགས་སུ་ཁ་བྲལ་ཐབས་མེད་པ་ཞིག་ལ་ངོས་འཛིན་བྱེད་དགོས་པ་ནན་བརྗོད་གནང་ཡོད་པ་རེད། བོད་ཀྱི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བོད་མི་རྣམས་རྒྱ་གར་གྱི་ནང་ལ་བཙན་བྱོལ་དུ་འབྱོར་མ་ཐག་བོད་ཕྲུག་རྣམས་ཀྱི་ཤེས་ཡོན་འདི་ནི་བོད་མིའི་འཕྲལ་ཕུགས་ཀྱི་བདེ་དོན་གྱི་གཞི་རྩར་དགོངས་བཞེས་རླབས་ཆེན་གནང་བའི་གྲུབ་འབྲས་སུ། རྒྱ་གར་གཞུང་གི་མཐུན་འགྱུར་རོགས་རམ་གྱི་འོག་ནས་བོད་མིའི་སློབ་གྲྭ་རིམ་པ་ཞིག་གསར་འཛུགས་གནང་ཡོད་པ་དང་། ཉེ་ཆར་སློབ་གྲྭ་དེ་དག་གི་ནང་ནས་རྒྱ་གར་ཧི་མ་ཅལ་མངའ་སྡེའི་སིམ་ལ་སློབ་གྲྭའི་དབུ་བརྙེས་ནས་ལོ་ངོ་50་འཁོར་བའི་དགའ་སྟོན་གྱི་མཛད་སྒོ་གཟབ་རྒྱས་ཤིག་ཚོགས་ཡོད་པ་རེད། ད་རེས་ཉེ་ཆར་ཕྱི་ཚེས་5འི་ཉིན་མོ་རྒྱ་གར་བྱང་ཕྱོགས་མངའ་སྡེ་ཧི་མ་ཅལ་པར་དེཤ་མངའ་སྡེའི་གྲོང་ཁྱེར་ལྟེ་བ་སིམ་ལའི་ནང་ཡོད་པའི་བོད་མིའི་གཏན་འཇགས་སློབ་གྲྭ་འདིའི་དགེ་ལས་སློབ་ཕྲུག་དང་། ཕྱི་རྒྱལ་ནས་ཡོང་བའི་སློབ་ཕྲུག་ཟུར་པ་བརྒྱ་ཕྲག་འགའ་ཞིག་དང་ས་གནས་མང་ཚོགས་བཅས་ཀྱིས་བཙན་བྱོལ་བོད་མིའི་སློབ་གྲྭ་འདི་དབུ་བརྙེས་ནས་ལོ་ངོ་50་འཁོར་བའི་དགའ་སྟོན་རྟེན་འབྲེལ་མཛད་སྒོའི་སྐུ་མགྲོན་གཙོ་བོར་དབུས་བོད་མིའི་སྒྲིག་འཛུགས་ཀྱི་བཀའ་བློན་ཁྲི་ཟུར་མཁས་དབང་ཟམ་གདོང་རིན་པོ་ཆེ་མཆོག་དང་བཀའ་བློན་ཁྲི་པ་བློ་བཟང་སེང་གེ་མཆོག་རྣམ་གཉིས་དང་། དེ་བཞིན་རྒྱ་གར་གྱི་ས་གནས་དཔོན་རིགས་བཅས་ལ་ཕེབས་བསུ་གཟབ་རྒྱས་ཞུས་པའི་ཐོག་ནས་དགའ་སྟོན་གྱི་མཛད་སྒོ་དབུ་འཛུགས་གནང་ཡོད་པ་རེད། སིམ་ལ་སློབ་གྲྭའི་དགའ་སྟོན་གོ་སྒྲིག་ཚོགས་པའི་བསོད་ནམས་དཔལ་འབྱོར་ལགས་ཀྱིས་གསར་འགོད་པར་བརྗོད་དོན། Right now, why we have organized this is about the Golden Jubilee celebration that སློབ་གྲྭ་འདིར་ལོ་50་འཁོར་བའི་དགའ་སྟོན་འདི་ནི་ང་ཚོའི་མི་ཚེའི་ནང་གི་དུས་གཅིག་རེད། སློབ་ཕྲུག་ཚང་མ་འདིར་མཉམ་འཛོམས་བྱས་པ་དེ་ལ་ང་རང་དགའ་ཚོར་ཧ་ཅང་ཆེན་པོ་འདུག Family of CST Shimla. དེ་ཡང་བོད་ཀྱི་ནང་ལ་རྒྱ་ནག་གིས་བཙན་འཛུལ་བྱས་ཏེ་བོད་མི་རྣམས་བཙན་བྱོལ་དུ་འབྱོར་བའི་རྗེས་ལ། སྐབས་དེར་རྒྱ་གར་གྱི་སྲིད་བློན་ཇ་ཝ་ཧར་ལཱལ་ནེ་རུ་དམ་པ་དེའི་ཐུགས་ཁུར་ལམ་སྟོན་དང་། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་མ་འོངས་བོད་མིའི་རྩ་དོན་གྱི་སླད་ལ་ཤེས་རིག་གལ་ཆེར་མངོན་པའི་དགོངས་བཞེས་རླབས་ཆེན་གྱི་འོག་བཙན་བྱོལ་བོད་ཕྲུག་རྣམས་ཀྱི་སློབ་གྲྭ་ཐོག་མ་དེ་མ་སུ་རིར་གསར་འཛུགས་གནང་བ་དང་། དེ་ནས་1961གི་ལོ་ལ་སིམ་ལ་ས་གནས་སུ་བོད་ཕྲུག་སློབ་གྲྭ་དེ་གསར་འཛུགས་གནང་ཡོད་པ་རེད། དེ་ནས་1962ལོའི་ཕྱི་ཟླ་5པའི་ཚེས་5འི་ཉིན་མོ་རྒྱ་གར་དབུས་གཞུང་བོད་སློབ་འཛིན་སྐྱོང་གི་འོག་ལ་སྒྲིག་ཞུགས་བྱས་པ་ནས་བཟུང་ད་ཆ་མི་ལོ་50་ཧྲིལ་པོ་འཁོར་གྱི་ཡོད་པ་རེད། ད་རེས་དགའ་སྟོན་གྱི་མཛད་སྒོ་འདིའི་ཐོག་ལ་བཀའ་བློན་ཁྲི་ཟུར་ཟམ་གདོང་རིན་པོ་ཆེ་མཆོག་གིས་བཀའ་སློབ་གནང་སྟེ། སིམ་ལ་སློབ་གྲྭ་འདི་ནི་བཀའ་ཟུར་རིན་པོ་ཆེ་མཆོག་རང་ཉིད་ཆོས་དགེ་དང་དགེ་རྒན་གནང་མྱོང་ཡོད་པས། ཁོང་གི་སྐུ་ཚེའི་ནང་ལ་དམིགས་བསལ་གྱི་འབྲེལ་བ་ཆེན་པོ་ཡོད་པའི་སློབ་གྲྭ་ཞིག་ཡིན་སོགས་གསུངས་ཡོད་པ་རེད། So therefore, I'm happy to be here. ཡང་བཀའ་བློན་ཁྲི་པ་བློ་བཟང་སེང་གེ་མཆོག་གིས་ཀྱང་མཛད་སྒོའི་ཐོག་ལ་གསུང་བཤད་གནང་སྟེ། སློབ་གྲྭ་འདི་ནས་ཤེས་ཡོན་མཐར་སོན་པའི་སློབ་ཕྲུག་རྣམས་ཀྱིས་ད་བར་དུས་ཡུན་རིང་པོའི་ནང་བཙན་བྱོལ་བོད་མིའི་སྒྲིག་འཛུགས་དང་སྤྱི་ཚོགས་ཀྱི་ནང་ལ་གང་ཅིའི་སྲི་ཞུ་སྣ་ཚོགས་བསྒྲུབས་དང་སྒྲུབ་བཞིན་པར་བསྔགས་བརྗོད་གནང་ཡོད་པ་རེད། དེང་སྐབས་སློབ་གྲྭ་འདིའི་ནང་ལ་སློབ་ཕྲུག་500་ལྷག་ཙམ་ཞིག་དེང་དུས་ཤེས་ཡོན་གྱི་ཆ་རྐྱེན་ལྡན་པའི་སྒོ་ནས་སློབ་གཉེར་རྒྱུན་འཛིན་བྱེད་བཞིན་པ་དང་། སློབ་ཕྲུག་རྣམས་ཀྱིས་ད་རེས་ལོ་ངོ་50་འཁོར་བའི་རྟེན་འབྲེལ་གླུ་གཞས་བཏང་བ་དང་། ས་གནས་བོད་མི་རྣམས་ཀྱིས་སྔར་སྲོལ་གླུ་གཞས་ཞབས་བྲོ་འཁྲབ་པ་སོགས་ཀྱི་ཐོག་ནས་དགའ་སྤྲོའི་སྣང་བར་ཁྱབ་པ་བྱུང་ཡོད་པ་རེད། ཨ་མི་རི་ཀའི་དེང་དུས་གླུ་གཞས་རོལ་ཚོགས་བྷི་སི་ཊི་བྷོ་ཡིས་ཀྱི་གླུ་པ་སྐད་གྲགས་ཅན་དང་བོད་དོན་གྱི་ཐོག་ལ་རྒྱབ་སྐྱོར་བ་སྐུ་ཞབས་ཨེ་ཌམ་ཡོག་ལོ་ཤས་ཀྱི་རིང་ལ་སྙུང་མནར་གྱི་རྗེས་སུ་འདས་གྲོངས་སོང་བའི་ཡིད་སྐྱོའི་གནས་ཚུལ་ཞིག་བྱུང་ཡོད་ཀྱང་། ཁོང་གིས་རྒྱལ་སྤྱིའི་ནང་ལ་བོད་ཀྱི་གནད་དོན་དེ་ཡོངས་ཁྱབ་གསལ་བསྒྲགས་ཀྱི་ཆེད་དུ་འགན་འཁུར་ཆེ་བཞེས་གནང་ཡོད་པ་དེ་ལ་བོད་མི་རྣམས་ཀྱིས་ནམ་ཡང་བརྗེད་ཐབས་མེད་པར་བཀའ་དྲིན་བསམ་ཤེས་བྱེད་ཀྱི་ཡོད་པ་རེད། ཨ་མི་རི་ཀའི་དེང་དུས་གླུ་གཞས་རོལ་ཚོགས་བྷི་སི་ཊི་བྷོ་ཡིས་གསར་འཛུགས་བྱེད་མཁན་གྱི་གྲས་ཨེ་ཌམ་ཡོག་ནི། ཨ་མི་རི་ཀའི་གླུ་གཞས་ཀྱི་རིགས་ཕང་རོག་དང་རེབ། ཧིབ་ཧོབ་སོགས་དམངས་ཁྲོད་ཀྱི་ནང་ལ་དར་ཁྱབ་བྱེད་མཁན་སྙན་གྲགས་ཅན་ཞིག་ཡིན་པ་དང་། གླུ་གཞས་ཀྱི་ནང་ལ་གཟེངས་བསྟོད་ཀྱི་བྱ་དགའ་མང་པོ་ཐོབ་མྱོང་མཁན་ཞིག་ཡིན་པ་རེད། I don't know what I was thinking. འོན་ཀྱང་2009ཡི་ལོ་ལ་ཨེ་ཌམ་ཡོག་ལ་སྐྲན་ནད་སྙུང་གཞི་ཕོག་ཡོད་པ་ཤེས་རྟོགས་བྱུང་ཡོད་པ་དང་། ཐོག་མར་ནད་གཞི་འདི་བཅོས་ཐབས་ཡོད་པའི་རེ་བ་བྱུང་ཡོད་ཀྱང་། ལོ་3་ཙམ་གྱི་རིང་ལ་བཅོས་ཐབས་རིམ་པ་བྱས་པའི་རྗེས་སུ། ཉེ་ཆར་ཕྱི་ཚེས་4་རེས་གཟའ་པ་སངས་ཀྱི་ཉིན་མོ་ཨེ་ཌམ་ཡོག་དགུང་གྲངས་47གྱི་ལོ་ལ་འདས་གྲོངས་སོང་བའི་ཡིད་སྐྱོའི་གནས་ཚུལ་དེ་བྱུང་ཡོད་པ་རེད། You gotta fight for your right to party. བྷི་སི་ཊི་བྷོ་ཡིས་རོལ་ཚོགས་ཀྱི་1986ལོའི་གླུ་གཞས་འཁོར་ཐག་དེ་ཧ་ཅང་སྐད་གྲགས་ཆེན་པོ་བྱུང་སྟེ། རེབ་དང་ཧིབ་ཧོབ་གླུ་གཞས་དར་ཁྱབ་བྱེད་རྒྱུར་དམིགས་བསལ་གྱི་ཤུགས་རྐྱེན་ཆེན་པོ་བྱུང་ཡོད་པ་རེད། འོན་ཀྱང་སྐུ་ཞབས་ཨེ་ཌམ་ཡོག་ནི་བྷི་སི་ཊི་བྷོ་ཡིས་རོལ་ཚོགས་ཀྱི་གླུ་གཞས་གཏོང་མཁན་སྙན་གྲགས་ཅན་ཞིག་ཡིན་པའི་ཁར། བོད་དོན་གྱི་ཐོག་ལ་དམིགས་བསལ་ལས་དབང་གི་འབྲེལ་བ་ཡོད་མཁན་ཞིག་ཀྱང་ཡིན་པ་རེད། ཁོང་རང་བོད་དོན་དང་འབྲེལ་བ་བྱུང་བ་ནས་བཟུང་། ཁོང་རང་ཉིད་ཀྱི་གླུ་གར་སྒྱུ་རྩལ་གྱི་སྡིངས་ཆ་འདིའི་ཐོག་ནས། རྒྱལ་སྤྱིའི་མང་ཚོགས་ལ་བོད་མིའི་རང་དབང་འཐབ་རྩོད་ཀྱི་སྐོར་ལ་གོ་རྟོགས་ཁྱབ་སྤེལ་བྱེད་རྒྱུར་སེམས་ཁུར་ཆེ་བཞེས་གནང་སྟེ། བོད་ཀྱི་གནད་དོན་འདིར་ཐག་གཅོད་ཞིག་བྱུང་བ་ཡིན་ན། འཛམ་གླིང་གི་ནང་ལ་འཚེ་མེད་ཞི་བའི་སྒོ་ནས་དྲང་བདེན་གྱི་རང་དབང་འཐབ་རྩོད་ལས་འགུལ་ཡོངས་ལ་ཕན་ནུས་ཤིག་ཡོང་སྲིད་པའི་ཡིད་ཆེས་བརྟན་པོ་གནང་མཁན་ཞིག་ཀྱང་ཡིན་པ་རེད། I think it's very important that we see this through and that everybody work together to make sure that Tibet gains its freedom, because I think in the end it's gonna really change the way problem solving is looked at in the future. ཨེ་ ཌམ་ཡོག་དམ་པ་དེས་མི་ལ་རས་པ་ཐེབས་རྩ་ཁང་ཞེས་པའི་བོད་དོན་རོགས་ཚོགས་ཤིག་གསར་འཛུགས་བྱས་པ་དང་། ཁོང་གིས་འགན་གཙོ་བཞེས་ཀྱི་ཐོག་ནས་1996་ལོ་ལ་ཨ་མི་རི་ཀའི་ནུབ་ཕྱོགས་མངའ་སྡེ་ཁེ་ལི་ཧྥོར་ནི་ཡའི་ནང་ལ་བོད་རང་དབང་རོལ་ཚོགས་ཞེས་པ་ཞིག་ཐོག་མར་སྐོང་ཚོགས་བྱས་པའི་ནང་ལ་མི་གྲངས་100000་ལྷག་ཙམ་ཞིག་འདུ་འཛོམས་བྱས་པ་དེའི་ཐོག་ལ་རྒྱ་ཆེ་མང་ཚོགས་ལ་བོད་མིའི་རང་དབང་འཐབ་རྩོད་ཀྱི་སྐོར་ལ་གོ་རྟོགས་ཁྱབ་སྤེལ་གྱི་ལས་དོན་དེ་འགོ་འཛུགས་བྱས་པ་ནས་བཟུང་། ཨ་མི་རི་ཀའི་གྲོང་ཁྱེར་མང་པོ་དང་དེ་བཞིན་ཕྱི་རྒྱལ་ཡུལ་གྲུ་ཁག་གི་ནང་ལ་བོད་དོན་རྒྱབ་སྐྱོར་གྱི་རོལ་ཚོགས་འདིའི་རིགས་རིམ་པ་ཚུགས་ཡོད་པ་རེད། ད་རེས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་སྐུ་སྒེར་ཡིག་ཚང་བརྒྱུད་ནས་ཨེ་ཌམ་ཡོག་དམ་པ་དེའི་སྐུ་ཟླ་བདེ་ཆེན་དབང་འདུས་ལགས་དང་ནང་མི་ཉེ་དུ་ཚོར་སེམས་གསོའི་གསུང་འཕྲིན་ཞིག་གནང་བ་དེའི་ནང་ལ། དམ་པ་དེ་ནི་བོད་མིའི་གྲོགས་པོ་འགྱུར་བ་མེད་པ་ཞིག་ཡིན་པའི་བསྔགས་བརྗོད་གནང་ཡོད་པ་རེད། དེ་དང་ཆབས་ཅིག་ང་ཚོའི་གསར་འགྱུར་ཕྱོགས་བསྡུས་བྱས་པའི་ལས་རིམ་འདི་སྙན་སྒྲོན་ཞུས་ཟིན་པ་ཡིན། ཡང་ང་ཚོའི་ཉིན་རེའི་གསར་འགྱུར་ཁག་རླུང་འཕྲིན་གྱི་ལས་རིམ་ཁག་གི་ནང་ནས་གསན་རོགས་གནང་། ད་ག་ནང་བཞིན་ང་ཚོའི་དྲ་ཚིགས་ཁ་བྱང་གི་ཐོག་ལ་ཀུན་གླེང་གི་བརྙན་འཕྲིན་དང་རླུང་འཕྲིན་གྱི་ལས་རིམ་ཁག་གཟིགས་རྒྱུ་དང་གསན་རྒྱུ་ཡོད་པས་དགོངས་འཇགས་གནང་རོགས་གནང་། དྲ་ཚིགས་ཀྱི་ཁ་བྱང་འདི་ནི་www.voatibetan.com་བཅས་ཡིན། ང་ཚོའི་ལས་རིམ་གསན་པར་ཐུགས་རྗེ་ཆེ། བཀྲ་ཤིས་བདེ་ལེགས། ད་རིང་ཀུན་གླེང་ལས་རིམ་གྱི་ནང་ཉེ་དུས་ཁེ་ན་ཌའི་རྒྱལ་ས་ཨོ་ཊ་ཝར་འཚོགས་པའི་རྒྱལ་སྤྱིའི་གྲོས་ཚོགས་འཐུས་མི་བོད་དོན་རྒྱབ་སྐྱོར་ཚོགས་པའི་ཚོགས་ཆེན་ཐེངས་དྲུག་པ་དང་འབྲེལ་བའི་སྐོར་ལ་ཡང་བགྲོ་གླེང་ཞུ་རྒྱུ་ཡིན། གོང་ཞུས་གྲོས་གཞི་བགྲོ་གླེང་ཞུ་བའི་ཆེད་དུ་འདི་ག་རྒྱང་སྲིང་ཁང་དུ་བོད་མི་མང་སྤྱི་འཐུས་བུ་མོ་ཚེ་རིང་ལགས་དང་། ཨ་རིའི་མངའ་སྡེ་ཊེ་ནེ་སི་ནས་བོད་མི་མང་སྤྱི་འཐུས་ཚོགས་གཙོ་གཞོན་པ་མཁན་པོ་བསོད་ནམས་བསྟན་འཕེལ་ལགས་གཉིས་གདན་འདྲེན་ཞུས་ནས་རིམ་པས་གདན་འདྲེན་བགྲོ་གླེང་ཞུ་རྒྱུ་ཡིན། མཁན་པོ་བསོད་ནམས་བསྟན་འཕེལ་ལགས། བཀྲ་ཤིས་བདེ་ལེགས་ཞུ་བའི་ཆབས་ཅིག་དང་པོ་འདི་ད་ཁ་སང་ཡ་གི་ཁེ་ན་ཌའི་རྒྱལ་ས་ཨོ་ཊ་ཝ་ནང་ལ་ཡ་རྒྱལ་སྤྱིའི་གྲོས་ཚོགས་འཐུས་མི་བོད་དོན་རྒྱབ་སྐྱོར་ཚོགས་པའི་ཚོགས་ཆེན་ཐེངས་དྲུག་པ་འདུག་ཅེས་ཚོགས་པ་རེད། ཚོགས་ཆེན་འདིའི་ཐོག་ལ་ཡ་ད་ཅིག་རྣམ་པ་ཚོ་ད་ཅིག་བོད་མི་མང་སྤྱི་འཐུས་ལྷན་ཚོགས་ཚོགས་འདུ་གོ་སྒྲིག་གནང་མཁན་གྱི་གྲས་གཅིག་ཡིན་པའི་ཆ་ནས་ཚོགས་འདུའི་གྲུབ་འབྲས་སྤྱི་ཡོངས་ཐོག་ལ་ཡ་རྣམ་པ་ཚོས་ག་འདྲས་ཅིག་ངོས་འཛིན་གནང་གི་ཡོད་པ་ཡིན་ན། ལགས། འཚམས་འདྲི་ཞུ་ཡ་དང་ཆབས་ཅིག་ད་ང་ཚོ་ཉེ་ཆར་ཨ་ནི་ཁེ་ན་ཌ་རྒྱལ་ས་ཨོ་ཊ་ཝ་ལ་ང་ཚོ་རྒྱལ་སྤྱིའི་གྲོས་ཚོགས་བོད་དོན་ཚོགས་ཆེན་ཐེངས་དྲུག་པ་དེ་ཚོགས་རེད། སྐབས་དེ་དུས་སྤྱི་ཡོངས་ཀྱི་ད་ང་ཚོ་ཐོག་མའི་འཆར་གཞི་ནང་བཞིན་ཚོགས་འདུ་ཐོག་མཐའ་བར་གསུམ་ཡག་པོ་ཞེ་དྲག་བྱུང་སོང་བསམ་གྱི་ཡོད། དེ་ག་ནང་བཞིན་གྱི་གསུང་བཤད་གནང་མཁན་གྱི་མཁས་དབང་ཁག་རེད། དེ་ག་ནང་བཞིན་གྱི་ཉམས་ཞིབ་པ་རེད། ཨ་ནི་དེ་ག་ནང་བཞིན་གྱི་གནད་ཡོད་ཀྱི་མི་སྣ་གལ་ཆེན་པོ་དེ་ཚོ་གིས་བོད་ཀྱི་གནད་དོན་དང་འབྲེལ་བའི་ཐོག་ནས་ཁྱད་པར་དུ་ཚོགས་ཆེན་དང་འབྲེལ་བའི་ཐོག་ནས་ཨ་ནི་སྤྱི་ཡོངས་ཀྱི་ཚོགས་འདུ་ཞེ་དྲག་ཡག་པོ་བྱུང་སོང་བསམ་གྱི་ཡོད། དེ་ནས་མཁན་པོ་བསོད་ནམས་བསྟན་འཕེལ་ལགས། ད་གོ་ཐུབ་ན་ཅིག་ཚོགས་འདུ་སྤྱི་བཏང་གི་སྔ་ཕྱི་བར་གསུམ་ཡག་པོ་བྱུང་གསུངས་པ་རེད། ད་ཚོགས་འདུ་འདིའི་ནང་ལ་ཡ་ཅིག་གི་བསྒྲགས་གཏམ་ཅིག་འདུག་སྤེལ་གནང་ཤག་ད་ག་ནང་བཞིན་མ་འོངས་པ་ལས་དོན་གནང་ཕྱོགས་ཀྱི་ཡང་འཆར་གཞི་ལས་རིམ་ཅིག་རྣམ་པ་ཚོས་མར་གསལ་བསྒྲགས་གནང་ཤག་ཅིག་གི་ག་སོགས་རེད། ཚོགས་འདུ་འདིའི་ནང་གི་ད་གྲོས་ཆོད་ཟེར་ནའི་རེད། ད་བསྒྲགས་གཏམ་ནང་ནས་རྣམ་པ་ཚོ་ངོས་འཛིན་བྱས་ན་གནད་འགག་ཆེ་ཤོས་རོབ་ཅིག་ག་རེ་ག་རེ་ལ་ཡ་ངོས་འཛིན་གནང་གི་ཡོད་པ་ཡིན་ན། ཨ་རེད། སྤྱིར་བཏང་ང་ཚོ་ཨོ་ཊ་ཝ་གི་ད་བསྒྲགས་གཏམ་དེའི་ནང་ལོགས་ལ་གནད་དོན་མང་པོ་ཡོད་རེད། ཡིན་ན་ཡང་ད་གལ་ཆེ་བ་གཅིག་ལ་ཨ་ནི་བོད་རྒྱ་འབྲེལ་མོལ་ད་ལྟའི་གནས་སྐབས་སུ་ཕན་ཚུན་ཡོང་ཐུབ་ཀྱི་ཡོད་མ་རེད། དེ་བསྐྱར་གསོ་ཡོང་ཡ་དང་དེའི་གི་ཐོག་ནས་ཨ་ནི་ཕན་ཚུན་ཡིད་ཆེས་ཆེ་རུ་གཏོང་དགོས་ཡ་གཅིག་བྱས། ཨ་ནི་དེ་ག་ནང་བཞིན་གྱི་ད་རྒྱ་ནག་གཞུང་གིས་གོང་ས་སྐྱབས་མགོན་ཆེན་པོ་མཆོག་ལ་ཨ་ནི་གཞི་མེད་ཀྱི་ད་སྐྱོན་འཛུགས་མང་པོ་བྱས་བསྡད་པ་རེད། དེ་ཚོ་གྲས་ཨ་ནི་མཚམས་འཇོག་བྱེད་དགོས་ཡ། ཨ་ནི་དེ་ག་ནང་བཞིན་གྱི་ད་ལྟའི་བོད་ནང་ལོགས་ལ་རྒྱ་ནག་གཞུང་གི་སྲིད་བྱུས་འཛིན་བཞིན་པ་དེ་ཨ་ནི་དངོས་ཡོད་གནས་ཚུལ་དང་མི་མཐུན་པ་ཡིན་པ་དང་། ཨ་ནི་དེ་དག་མཚམས་འཇོག་བྱེད་དགོས་ཡ། ཨ་ནི་དེ་ག་ནང་བཞིན་གྱི་ཉེ་ཆར་ཨ་ནི་ད་དེ་སྐུ་ལུས་མེར་སྲེག་བཏང་མཁན་གྱི་མི་ཨ་ནི་བོད་རང་དབང་དགོས། ཨ་ནི་རྒྱལ་བ་རིན་པོ་ཆེ་བོད་ལ་གདན་འདྲེན་ཞུ་དགོས་ཟེར་གྱི་དེ་ཚོ་གི་གནས་སྟངས་བྱས་ཏེ་ད་གལ་ཆེན་པོ་འདྲ་བོ་ཅིག་ང་ཚོ་བརྩི་གི་ཡོད་ཟེར་ཞུ་ཡ་ཡིན། ལགས་སེ། དེ་ནས་སྤྱི་འཐུས་བུ་མོ་ཚེ་རིང་ལགས། ད་གོང་དུ་ད་ལྟ་སྤྱི་འཐུས་ཚོགས་གཙོ་གཞོན་པ་མཁན་པོ་བསོད་ནམས་བསྟན་འཕེལ་ལགས་གསུངས་ནས་བྱས་ནས་གྲོས་ཆོད་རེད། ད་གྲོས་ཆོད་ཟེར་ནས་ད་ཚོགས་འདུ་འདི་ནང་ལ་ཡ་ཡོངས་ཁྱབ་ཀྱི་བསྒྲགས་གཏམ་ཞེས་གསུང་ཡ་གཅིག་དང་། ད་ག་ནང་བཞིན་འདིའི་རྗེས་ལ་ཡ་ད་ལྟ་ལས་དོན་འཆར་གཞི་བྱས་དེ་འདྲས་ད་ཚན་པ་གཉིས་འདུག་ཅེས་རྣམ་པ་ཚོ་ཐག་གཅོད་གནང་ནས་གསལ་བསྒྲགས་གནང་ཡོང་གི་འདུག་ད་འདི་ནང་དུ་ཕར་ཅིག་གཟིགས་པ་ཡིན་ན་ཅིག་ལམ་སང་ཅིག་སྤྱི་འཐུས་ལྷན་ཚོགས་ཡིན་ནའི་རེད། གྲོས་ཚོགས་རྒྱབ་སྐྱོར་གནང་མཁན་བོད་འཐུས་མི་ཚོ་ཡིན་ནའི་རེད། ཕྱག་ལས་གནང་དགོས་ཡས་ཀྱི་གནད་དོན་གལ་ཆེ་བ་འདྲ་བོ་ཅིག་ག་རེ་ག་རེ་ཅིག་གཟིགས་གནང་གི་ཡོད་ན། སྤྱིར་བཏང་ཁོ་རང་ཚོ་གི་བསྐྱར་ཞིབ་ད་འདི་སྔོན་ལ་རོམ་ལ་ཡ་གྲོས་ཚོགས་ཀྱི་བོད་དོན་རྒྱབ་སྐྱོར་ཚོགས་པ་ཚོ་གི་ཚོགས་ཆེན་ཚུགས་གནང་བ་རེད་པ། ད་སྐབས་དེ་དུས་ཀྱི་གྲོས་ཆོད་བཞག་པ་དེ་གས་སྒང་ལ་ཡ་བསྐྱར་ཞིབ་གནང་བྱས། ཨ་ནི་སོ་སོའི་ལས་དོན་ག་རེ་ག་རེ་བསྒྲུབས་ཡོད་མེད། སྐབས་དེ་དུས་གྲོས་ཆོད་བཞག་པ་དེ་གས་ག་རེ་ག་རེ་བསྒྲུབས་ཡོད་དང་ག་འདྲས་གནང་ཡོད་དང་དེ་གས་དམངས་ལ་མར་གསལ་བསྒྲགས་ཞུ་ཡས་དང་། ཨ་ནི་འདི་ནས་ད་འབྱུང་འགྱུར་གྱི་ ཨ་ནི་བོད་དོན་གྱི་རྒྱབ་སྐྱོར་ཚོགས་པ་གྲོས་ཚོགས་འཐུས་མི་རྣམས་ཀྱིས་ཨ་ནི་ཕྱག་ལས་གནང་ཕྱོགས་ག་འདྲས་གནང་དགོས་འདུག་གས། ཨ་ནི་སོ་སོ་སོ་ས་གནས་ས་ཐོག་གི་གཞུང་ལ་ཡ་གནོན་ཤུགས་སྤེལ་སྟངས་ག་འདྲས་སྤེལ་དགོས་འདུག་གས། དེ་ནང་བཞིན་རྒྱལ་སྤྱིའི་གི་ཐོག་ནས་རྒྱ་ནག་གཞུང་ལ་ཡ་གནོན་ཤུགས་སྤྲད་ཕྱོགས་དང་སྤྲད་སྟངས་དང་། ཨ་ནི་སྤྲད་དེ་ད་སྤྱི་བཏང་གི་གནོན་ཤུགས་སྤྲད་པ་ཙམ་མིན་པ། ད་ཅིག་གི་རྒྱབ་སྐྱོར་ཞུས་བྱས་བོད་དོན་བདེན་མཐའ་གསལ་ཡག་གི་གྲོས་མོལ་ཡོང་ཡག་ལ་ཡ། ཨ་ནི་རྒྱལ་སྤྱིའི་གི་གྲོས་ཚོགས་འཐུས་མི་རྣམ་པ་གི་ངོས་ནས་ཡིན་ནའི་རྒྱ་ནག་དང་ཨ་ནི་བོད་དོན་གཉིས་ཀ་ལ་ཡ་ཨ་ནི་སྐྱོར་རོགས་ཞུས་བྱས་རྒྱབ་སྐྱོར་ཞུ་ཡག་གི་དེ་འདྲའི་སྒང་ལ་གྲོས་གླེང་ལྷུག་པོ་གནང་སོང་བསམ་གྱི་འདུག། དེ་ནས་སྤྱི་འཐུས་ཕུན་ཚོགས་ལགས། ད་ད་ལྟ་ཁོང་ཚོ་ནང་བྱས་ནས་ཚོགས་འདུ་འདི་གི་བསྒྲགས་གཏམ་ནང་ལ་ཡ་ད་ཅིག་གནད་འགག་ཆེ་ཤོས་ཅིག་དེ་ད་ག་འདྲ་ད་བོད་རྒྱའི་གྲོས་མོལ་གྱི་གནས་སྟངས་འདི་སྒང་ལ་ཡ་ད་ཅིག་འགྲེལ་བཤད་གནང་ཤག། དེའི་ནང་ལ་ཡ་ད་དཔེར་ན་བསྒྲགས་གཏམ་ནང་ལ་ཡ་གནད་དོན་གཅིག་དེ་དཔེར་ན་ད་རྒྱ་ནག་གཞུང་གི་བར་ལམ་ཅིག་ལ་ཡ་བོད་རྒྱ་འབྲེལ་མོལ་དང་འབྲེལ་བའི་གནད་དོན་ཐོག་ལ་ཡ་འཁྱོག་བཤད་ཀྱི་གནས་ཚུལ་མང་པོ་ཞེ་པོ་ཅིག་དང་། ལྷག་པར་དུ་སྐྱབས་མགོན་རིན་པོ་ཆེ་ལ་ཡ་མཚན་སྨད་སྐུར་འདེབས་དང་དེ་འདྲའི་གི་ཞུ་ཡས་ཀྱི་གནད་དོན་མང་པོ་ཅིག་ད་གླེང་སློང་བྱས་ཡོང་གི་འདུག། དེ་གས་དེ་འཕྲལ་དུ་མཚམས་འཇོག་བྱེད་དགོས་རེད། ཨ་ནི་གང་ལྟར་བོད་མི་མང་གི་འདུན་པ་དང་བོད་མི་མང་གི་བསམ་བློ་ཡོད་པའི་གི་ད་ལྟ་ད་འཚེ་མེད་ཞི་བའི་བརྒྱུད་ནས་བོད་དཀའ་རྙོག་སེལ་ཡས་དེ་རྒྱ་བོད་གཉིས་ཀའི་ཐོག་ལ་ཞེ་པོ་ཅིག་གི་ཕན་ཐོགས་ཆེན་པོ་དེ་འདྲ་ཅིག་ལ་ཡ་གྲོས་ཚོགས་འཐུས་མི་ཚོས་ངོས་འཛིན་གནང་གི་ཡོད་གསུངས་ཡོད་ཙང་ནས། ཅིག་ང་ཚོ་བོད་པ་ཡ་གི་ད་བོད་མི་མང་སྤྱི་འཐུས་ལྷན་ཚོགས་ནས་འཐུས་མི་ག་ལ་གང་འཚམ་ཅིག་རྣམ་པ་ཚོ་ཚོགས་འདུ་ནང་ལ་ཡ་ཕེབས་ཡོད་ཙང་ནས། དེ་གི་རྣམ་པ་ཚོ་ལ་ཡ་ད་ཅིག་བོད་མི་ཅིག་ཡིན་པའི་ཆ་ནས་ཚོགས་འདུའི་གི་གནས་གྲོས་ཚོགས་འཐུས་མི་ཚོ་གསུང་སྟངས་དེ་ལ་ཡ་ཅིག་སེམས་འགུལ་དང་དེའི་གི་ཅིག་རྣམ་པ་ཚོ་ལ་ཚོར་སྣང་ར་ཅིག་ག་རེ་ཡོང་བསྡད་ཀྱི་འདུག། ད་དེ་སྤྱི་བཏང་ང་ཚོ་བོད་པ་ཡིན་པའི་ཆ་ནས་ད་ག་དུས་ནས་རྒྱ་ནག་གིས་བོད་ནང་ལ་ག་རེ་བྱུང་བ་ཡིན་ནའི་དེ་ཨ་ནི་རྒྱལ་བ་རིན་པོ་ཆེ་གི་བཀོད་ཇུས་དང་བཙན་བྱོལ་ད་ང་རང་ཚོ་སྒྲིག་འཛུགས་ཀྱི་བཀོད་ཇུས་ཀྱིས་བྱས་བཞག་པ་རེད་ཅེས་བྱས་འཁྱོག་བཤད་ནག་ཉེས་མང་པོ་བཙུགས་བསྡད་དུས། བོད་པ་ཡིན་པའི་ཆ་ནས་རང་བཞིན་གྱི་སེམས་འཚབ་ཅིག་དང་བློ་ཕམ་ཅིག་དང་དེ་འདྲ་ཅིག་ཡོང་དང་ཡོང་བཞིན་པ་རེད་བ། ད་འདི་ཡིན་དུས་ད་རིང་གི་ཨ་ནི་ལྷན་འཛོམས་འདི་ནས་བོད་དོན་རྒྱབ་སྐྱོར་ཚོགས་པ་རྣམ་པས་ཀྱིས་དེ་ལ་ཡ་ཐུགས་འཚབ་ཞེ་པོ་ཅིག་གནང་གི་ཡོད་པ། ཁོ་རང་ཚོ་གིས་རྒྱལ་བ་རིན་པོ་ཆེ་གི་ལས་གནང་ཕྱོགས་ཕྱག་ལས་གནང་ཕྱོགས་དང་དགོངས་པ་བཞེས་ཕྱོགས་དང་དེ་གས་ཅིག་གི་ག་དུས་ཡིན་ནའི་ཞུ་བདེ་དང་མཇལ་འཕྲད་ཐོག་ནས་གསལ་པོ་ཤེས་ཀྱི་ཡོད་ཙང་། ཨ་ནི་འཁྱོག་བཤད་དེ་འདྲ་གནང་དུས་ཙམ་པ་ཁོ་རང་ཚོ་ལ་ཡ་ང་ཚོ་ནང་བཞིན་ཐུགས་འཚབ་ཆེན་པོ་ཡོད་པ་ཅིག་འདུག་བསྟན་གྱི་འདུག། ཁོ་རང་ཚོ་གིས་མང་པོ་ཅིག་ང་ཚོ་ཚོགས་ཆུང་དེ་འདྲའི་གྲོས་བསྡུར་གནང་པའི་སྐབས་ལ་ཡིན་ནའི། ད་འཁྱོག་བཤད་བྱེད་ཡ་དེ་ག་དུས་ཨ་ནི་རྒྱ་ནག་གཞུང་གིས་ཅིག་གིས་འཁྱོག་བཤད་བྱེད་པ་ཡིན་ནའི་དེ་ལ་ཡ་ཨ་ནི་ང་ཚོ་གྲོས་ཚོགས་འཐུས་མི་ཚོ་གིས་སོ་སོ་སོ་གཞུང་ལ་ཡ་གནོན་ཤུགས་སྤྲད་བྱས་སྐབས་དེ་དུས་ཀྱི་ལམ་སང་གཞུང་གིས་མར་བསྒྲགས་གཏམ་སྤེལ་བ་ཡིན་ནའི་རེད། དེ་ལ་ཡ་ལན་འདེབས་གནང་དགོས་ཡ་ཡིན་ནའི་རེད། དེ་འདྲས་མ་བྱུང་བ་ཡིན་ནའི་ད་གྲོས་ཚོགས་འཐུས་མི་ཁོ་རང་ཚོ་ངོས་ནས་གྲོས་ཚོགས་ངོས་ནས་དེ་ལ་ཡ་ལམ་སང་རྣམ་པ་བསྟན་དགོས་ཡ་དང་དེ་ཡ་དྲང་པོ་མིན་པ་གི་ཨ་ནི་ཅིག་གནང་ཡ་དེ་གལ་ཆེན་པོ་ཡིན་པ་བརྩི་གནང་གི་འདུག། དེ་ནས་མཁན་པོ་བསོད་ནམས་བསྟན་འཕེལ་ལགས། ད་ཅིག་ད་རེས་ཀྱི་གྲོས་ཚོགས་ཀྱི་འཐུས་མི་བོད་དོན་རྒྱབ་སྐྱོར་ཚོགས་ཆེན་ཐེངས་དྲུག་པ་འདིའི་ཐོག་ལ་ཡ་དབུ་འབྱེད་མཛད་སྒོ་ལ་སྤྱི་ནོར་གོང་ས་སྐྱབས་མགོན་ཆེན་པོ་མཆོག་ཆིབས་བསྒྱུར་གནང་བ་རེད། ད་ནང་བཞིན་སྤྱི་འཐུས་ཚོགས་གཙོ་རེད། ཨ་ནི་བཀའ་བློན་ཁྲི་པ་དང་བཅས་པས་ད་གང་ལྟར་བོད་ནང་གི་ད་ལྟའི་ཛ་དྲག་གི་གནས་སྟངས་དང་དེ་ཚོའི་སྐོར་ལ་ཡ་འགྲེལ་བཤད་གནང་བ་ལ་སོགས་པ་དེ་འདྲའི་ཏན་ཏན་བྱུང་ཡོད་རེད། དེ་ཚོའི་བརྒྱུད་ནས་ད་དཔེར་ན་ཅིག་ད་རེས་ཡ་གི་ཅིག་འཛམ་གླིང་གི་རྒྱལ་ཁབ་ཕལ་ཆེར་མང་པོ་ཅིག་ནས་གྲོས་ཚོགས་འཐུས་མི་བཅར་ཡོད་ཙང་ནས། ཁོ་རང་ཚོའི་རྒྱུད་ལ་ཡ་ད་ཅིག་གི་བོད་ཀྱི་དཀའ་རྙོག་ད་ལྟའི་གནས་སྟངས་འདི་ག་འདྲས་ཅིག་ལ་ཡ་ངོས་འཛིན་གནང་གི་འདུག། དཀའ་རྙོག་དེ་སེལ་ཐབས་ལ་ཡ་ཨ་ནི་གྲོས་ཚོགས་འཐུས་མི་ཚོའི་ངོས་ནས་སེམས་ཁུར་བཞེས་སྟངས་དང་དེ་རྣམ་པ་ཚོ་ལ་ཡ་ད་ཅིག་སྤྱི་འཐུས་རྣམ་པ་ཚོས་ད་ཡ་གི་ཚོགས་འདུ་གོ་སྒྲིག་གནང་མཁན་ཚོས་ཐོག་མར་རེ་བ་དང་ཚོད་དཔག་གནང་བ་ནང་བཞིན་ཅིག་འདུག་གས། ཡང་འདི་ལས་ཡང་བརྒལ་བའི་ཡང་ཅིག་སེམས་ཚོར་ཆེན་པོ་དང་སེམས་ཁུར་ཆེན་པོ་ཡོད་པ་ཅིག་རེད་འདུག། ག་འདྲས་ཅིག་ན། ལགས་རེད། ང་ཚོ་ད་རྣམ་རྒྱལ་ལགས་གསུངས་པ་ནང་བཞིན་ཚོགས་འདུ་དབུ་འབྱེད་ཀྱི་སྐབས་སུ་ཨ་ནི་གོང་ས་སྐྱབས་མགོན་ཆེན་པོ་ཆིབས་བསྒྱུར་དང་ཨ་ནི་དེ་ག་ནང་བཞིན་གྱི་ཁེ་ན་ཌ་གི་ད་ལྟ་ཁོ་རང་ཚོ་ཕྱི་མི་ཞིབ་བཤེར་དང་ཨ་ནི་མི་སེར་གྱི་ལས་ཁུངས་ཀྱི་བློན་ཆེན་ཇེ་སན་ཀེ་ནི་ཁོ་རང་ཆེད་ཕེབས་གནང་ཡོད་རེད། དེ་ག་ནང་བཞིན་གྱི་ཨ་རི་གྲོས་ཚོགས་འོག་མའི་གི་ཚོགས་གཙོ་ཟུར་པ་ཨ་ནི་ནེན་སི་པེ་ལོ་སི་ཁོ་རང་དངོས་སུ་ཕ་གིར་ཆིབས་བསྒྱུར་བསྐྱང་ཡག་གི་གཏན་འཁེལ་བ་འདྲ་པོ་ཆགས་བསྡད་དེ། ཡིན་ན་ཡང་སྐབས་མཚམས་དེ་ལའང་ལས་དོན་ཁ་ཤས་ཀྱི་ཐོག་ནས་དངོས་སུ་ཆིབས་བསྒྱུར་བསྐྱང་ཐུབ་ཡོད་མ་རེད། ཡིན་ན་ཡང་ཁོ་རང་གི་ལས་བྱེད་ཆེད་གཏོང་གི་ཐོག་ནས་ཁོ་རང་གི་གནད་དོན་གསུང་དགོས་ཡ་དེ་ཚོ་ང་ཚོ་ཕ་གིར་རྒྱལ་སྤྱིའི་ཚོགས་ཆེན་ནང་ལོགས་ལ་དེ་འདྲའི་གསུང་ཐུབ་ཡ་དེ་ཚོ་དེ་ཐོག་ནས་ད་སྐྱབས་མགོན་རིན་པོ་ཆེ་གསུང་བཤད་གནང་ཡ་དང་ནི་ང་ཚོ་དེ་ག་ནང་བཞིན་གྱི་ཚོགས་གཙོའི་གསུང་བཤད་གནང་ཡ་དེ་འདྲའི་གི་ཐོག་ནས་ད་སྤྱི་ཡོངས་ཀྱི་ང་ཚོ་བོད་ནང་གི་ད་ལྟའི་སྲིད་བྱུས་ངོ་བོ་གནས་སྟངས་དེ་གསལ་པོ་ཞེ་པོ་ཅིག་ངོ་སྤྲོད་ཞེ་པོ་གསལ་པོ་བྱུང་སོང་བསམ་གྱི་ཡོད། དེའི་ཐོག་ནས་ཨ་ནི་ད་གྲོས་ཚོགས་ཀྱི་འཐུས་མི་མང་པོ་ཅིག་ང་ཚོ་ནམ་རྒྱུན་ད་འབྲེལ་བ་ཡོད་བསྡད་མཁན་ཅིག་ཆགས་བསྡད་རེད། ཡིན་ན་ཡང་ད་གསར་པ་དེ་འདྲ་ཡོད་རེད། དེ་ཚོ་གྲས་ཀྱི་ད་ཁོ་རང་ང་ཚོ་ཚོགས་འདུ་གི་རྒྱ་ཡིག་དང་འབྲེལ་བའི་ཐོག་ནས་གཏམ་བཤད་གནང་ཡ་དང་ཨ་ནི་དོ་སྣང་སྤྲད་སྟངས་དེ་ཚོ་གྲས་ང་ཚོ་ ཅིག་བསམ་པ་ལས་ལྷག་པ་འདྲ་བོ་ཅིག་དེ་འདྲས་ཀྱི་ཁོ་ཧ་ཅང་གི་སེམས་འཚབ་ཆེན་པོའི་ཐོག་ནས་བགྲོ་གླེང་ཞུ་ཡ་དང་ཨ་ནི་གསུང་བཤད་གནང་ཡ་ཨ་ནི་དྲི་བ་དྲིས་ལན་དང་གྲོས་བསྡུར་གནང་ཡ་དེ་ཚོ་དེ་ཧ་ལས་ཡ་ཡག་པོ་འདུག་ཞུ་ཡ་ཡིན། ལགས་སེ། དེ་ནས་སྤྱི་འཐུས་བུ་མོ་ཚེ་རིང་ལགས། ད་ད་རེས་ཡ་གི་གྲོས་ཚོགས་ཀྱི་བོད་དོན་རྒྱབ་སྐྱོར་ཚོགས་པའི་ཚོགས་ཆེན་འདིའི་ཐོག་ལ་ཡ་ནམ་རྒྱུན་བོད་པའི་ཚོགས་འདུ་དང་མ་འདྲ་བ་ཅིག་གི་ཚོགས་འདུ་སོ་སོའི་གི་གྲོས་གཞི་སོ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 ་གི་སྔོན་དེ་ལ་ཡ་དཔེར་ན་ད་ཅིག་གི་གནད་དོན་དེ་འདྲ་ལ་ཡ་མཁས་དབང་དེ་འདྲ་གདན་འདྲེན་ཞུས་ནས་ཨ་ནི་ཅིག་མཁས་དབང་སོ་སོའི་ངོས་ནས་ད་དེའི་ཐོག་ལ་གཏམ་བཤད་གནང་ཡས་ཀྱི་གོ་སྒྲིག་ཅིག་གནང་ཤག་འདི་ཕལ་ཆེར་བོད་པའི་ད་ལྟ་ཅིག་ཚོགས་འདུ་འདི་ཚོ་ནང་ལ་ཕལ་ཆེར་འདི་ཕལ་ཆེར་བྱས་ན་འགྲོ་སྟངས་གསར་པ་རུ་ཆགས་མེད་འགྲོ་བསམ། འདི་གི་ཚོགས་འདུ་ཁོ་རང་ཐོག་ལ་ཡ་ཕན་ཐོགས་དང་དགེ་མཚན་རུ་ཅིག་ག་རེ་ཡོང་བསྡད་ཀྱི་འདུག་རེད་ལ། ད་དུས་རྒྱུན་ང་ཚོ་རྒྱལ་སྤྱིའི་གི་ཚོགས་ཆེན་ད་བོད་དོན་རྒྱབ་སྐྱོར་ཚོགས་པའི་ཚོགས་ཆེན་དེ་འདྲ་ལ་ང་ཐེངས་མ་ཁ་ཤས་བཅར་ཡ་གོ་སྐབས་རག་སོང་། དེ་དུས་ཕྲན་བུ་ཕྲན་བུ་ང་ཚོ་གི་ད་མཁས་དབང་དེ་འདྲ་གདན་འདྲེན་ཞུས་གནང་གི་ཡོད་རེད་དེ། ད་ད་རིང་གི་ནང་བཞིན་ཕྱུག་པོ་དང་དངོས་གནས་ཀྱི་ག་རེ་ཟེར་གནད་དོན་བརྗོད་གཞི་རེ་རེ་སྒང་ལ་ཡ་མཁས་དབང་གཉིས་གསུམ་དེ་འདྲ་གདན་འདྲེན་ཞུས་བྱས། ཨ་ནི་མ་དེ་ལ་ཡ་ཚོགས་བཅར་མང་པོ་ཅིག་ལ་ཡ་རྒྱབ་ལྗོངས་ཀྱི་གནས་ཚུལ་དེ་གའི་ཆ་ཚང་གནང་ཡ་དེ་ཞེ་པོ་ཅིག་ཡག་པོ་བྱུང་སོང་བསམ་གྱི་འདུག་གང་ཡིན་ཟེར་ན། བོད་དོན་རྒྱབ་སྐྱོར་ཚོགས་པ་གནང་མཁན་ད་ཅིག་མང་པོ་ཅིག་སོ་སོ་སོ་གི་ཉི་མ་ཉི་མ་གི་འགན་དང་དེ་འདྲའི་གི་བྲེལ་བ་ཞེ་པོ་བྱེད་དུས་ཙམ་པ་ལ་ཡ་གནས་ཚུལ་ཆ་ཚང་ཅིག་ང་ཚོ་སྒང་ལ་དོ་སྣང་བྱས་རྟོགས་ཐུབ་ཡ་དེ་ཁག་པོ་ཅིག་ཡོད་ཙང་། ད་ཡིན་ནའི་ཁོ་རང་ཚོ་གི་སོ་སོའི་བོད་དོན་གྱི་འཐབ་རྩོད་འདི་ཞི་བའི་འཐབ་རྩོད་ཡོད་པ་ཅིག་དང་། འདི་ལ་རྒྱབ་སྐྱོར་ཞུ་དགོས་ཡ་དེ་གནད་འགག་ཆེན་པོ་ཅིག་གཟིགས། གཟིགས་པ་ནང་བཞིན་ཡང་ཕ་གིར་ཕེབས་པ་རེད་དེ། ཨ་ནི་གནས་ཚུལ་དེ་ཆ་ཚང་རྟོགས་མ་ཐུབ་པ་ཡིན་ན་ཨ་ནི་སོ་སོ་གི་ལས་འཆར་བསྒྲིགས་པ་ཡིན་ནའི་རེད། ད་རྒྱབ་སྐྱོར་བྱེད་ཕྱོགས་སྒང་ལ་ཡིན་པ་ཡིན་ནའི་རེད། མ་འོངས་པ་ལ་ཡ་ཅིག་དེ་བ་ལ་ཡ་ཨ་ནི་གྲོས་ཚོགས་ལ་ཡ་གཏམ་བཤད་དེ་འདྲ་གནང་བའི་སྐབས་ལ་ཡིན་ནའི་ཅིག་གནས་ཚུལ་ཆ་ཚང་མ་མཁྱེན་པའི་གི་དེ་འདྲའི་ཉེན་ཁ་ཅིག་ཡོད་རེད་པ་ལ། ད་དེ་ཡིན་དུས་ཙམ་པ་ད་ལྟ་མཁས་དབང་མང་པོ་ཞེ་པོ་ཅིག་དཔེར་ན་ཁོར་ཡུག་སྒང་དང་ད་ད་ལྟ་གི་ང་རང་ཚོའི་བོད་དོན་གྲོས་མོལ་དེ་ཨ་ནི་ག་འདྲ་ག་འདྲ་བྱུང་བ་རེད། ད་ལྟ་ག་པར་སླེབས་ཡོད་རེད། ཨ་ནི་འདི་ནང་བཞིན་ཅིག་གི་ཁོར་ཡུག་བོད་ནང་ལ་ཡ་ཁོར་ཡུག་དེ་ཨ་ནི་འདི་ད་ཅིག་གི་ཨེ་ཤི་ཡ་ནང་ལ་ཡ་ཨ་ནི་ག་འདྲའི་ཁྱད་པར་བཟོ་དགོས་པ་རེད། དེ་གའི་ཆ་ཚང་ཅིག་གི་གནས་ཚུལ་རག་དུས་ཙམ་པ་ལ་ཡ་ཨ་ནི་རྒྱབ་སྐྱོར་གནང་མཁན་དེ་ཚོ་ལ་ཡ་ཨ་ནི་ཐག་གཅོད་བྱེད་པའི་སྐབས་ལ་ཡ་ཡག་པོ་ཞེ་པོ་ཅིག་ཡོང་གི་འདུག་ལྷག་པར་དུ་ང་རང་ཚོར་སྣང་ལ་ཡ་ད་ལྟ་ཁོར་ཡུག་གི་ད་ལྟ་ང་ཚོ་དྲིལ་བསྒྲགས་ཀྱི་ཁོར་ཡུག་སྡེ་ཚན་ནས་བསྟན་འཛིན་ནོར་བུ་ལགས་ཀྱིས་མར་ཞིབ་ཚགས་པོ་ཞེ་པོ་ཅིག་མར་གསུངས་སོང་། དེ་ནང་བཞིན་ད་ལྟ་བྷྲ་མ་ཆི་ལ་ནི་ཁོ་རང་གིས་ཡང་རྒྱ་ནག་རང་གི་ཁོར་ཡུག་དང་རྒྱ་ནག་རང་གི་ད་མ་འོངས་པ་ལ་ཆུ་མཛོད་རྒྱབ་སྟངས་དང་ཅིག་བྱེད་སྟངས་དེ་གའི་ཆ་ཚང་བཤད་དུས་ཙམ་པ་ལ་ཡ་ཚང་མས་ཀྱི་སེམས་པའི་ནང་ལ་རང་བཞིན་གྱི་སེམས་འཚབ་སླེབས་ཡ་ཅིག་ཨོ་ཧོ། ད་རྒྱ་ནག་གི་ཆུ་དེ་འདི་འདྲའི་སྟངས་འཛིན་བྱེད་ཡ་དང་མ་འོངས་པ་ལ་ཁ་བསྒྱུར་ཡ་དང་དེ་འདྲའི་ཤུགས་ཆེན་པོ་བྱེད་ཀྱི་ཡོད་པ་ཡིན་ན། ད་འབྱུང་འགྱུར་གྱི་ལོ་གཅིག་གི་15 20འི་ནང་ལ་ཡ་ད་ཆུ་གི་དཀའ་ངལ་ཞེ་པོ་ཆགས་ཡ་རེད་འདུག་བ། ད་འདི་ལ་གཅིག་མ་བྱས་པ་ཡིན་ན་ཨེ་ཤི་ཡ་གང་ཚང་ལ་ཡ་དོ་ཕོག་འགྲོ་ཡ་དང་། ཨ་ནི་ལྷག་པར་དུ་ང་རང་ཚོ་གི་ད་རྒྱ་གར་དང་དེའི་འོག་གི་ཁྱིམ་མཚེས་རྒྱལ་ཁབ་དེ་གའི་བོད་དོན་ལ་ཡ་རྒྱབ་སྐྱོར་དེ་ག་མེད་པའི་བཟོ་འདྲ་ཞིག་རྣམ་པ་བསྟན་དུས་ཙམ་པ་ལ་ད་བྱས་ན་མ་གཏོགས་འདི་ཨ་ནི་གཅིག་བྱུང་བ་ཡིན་ན་ང་ཚོ་ལ་ཡ་ཨ་ནི་སྐྱོན་ཚབས་ཆེན་པོ་ཡོང་གི་འདུག་བ་བསམ་ཡག་གི་གཅིག་སླེབས་བྱས། ཨ་ནི་འདི་སྒང་ལ་ཡ་ད་མ་འོངས་པ་ལ་ག་རེ་བྱེད་དགོས་ཀྱི་ཡོད་མེད་དེ་གའི་གསལ་པོ་རེ་ཆགས་ཀྱི་འདུག་བསམ་གྱི་འདུག་དེ་ནས་སྤྱི་འཐུས་བུ་མོ་ཚེ་རིང་ལགས། ད་ད་ལྟ་གོ་སོང་ན་བྱས་ནས་ཅིག་ཚོགས་འདུ་དངོས་གཞི་གི་ཞོར་ལ་ཡ་ད་ལྟ་མཁས་པའི་གི་བགྲོ་གླེང་ཚོགས་འདུ་དེ་གནང་བ་རེད། ཨ་ནི་མཉམ་དུ་ལ་ཡ་ད་ཡང་ཅིག་ཚོགས་འདུ་ཁོ་རང་གི་ཚོགས་ཆེན་གྲོལ་ནས་ཚོགས་ཆུང་ཆ་བགོས་གནང་ནས་རྣམ་པ་ཚོས་བཀའ་བསྡུར་ཞིག་གནང་ཡོད། འདི་ནང་ལ་དཔེར་ན་ད་རེས་ཡ་གི་ཚོགས་འདུ་ཕེབས་མཁན་ནང་ལ་གྲོས་ཚོགས་འཐུས་མི་དེ་སྔ་ཚོགས་ཆེན་ཕེབས་མྱོང་མཁན་འདུག་ཡང་ཕེབས་མ་མྱོང་མཁན་ད་ག་ད་དཔེར་ན་བོད་དོན་ཐོག་ལ་ཡ་རྒྱབ་སྐྱོར་གཞི་ནས་གསར་པ་གནང་མཁན་དཔེར་ན་ཁམ་བོ་ཌི་ཡའི་གི་གྲོས་ཚོགས་འཐུས་མི་དང་ད་ག་ནང་བཞིན་ཀོ་རི་ཡའི་གྲོས་ཚོགས་འཐུས་མི་དང་དེ་ད་ཅིག་ཨེ་ཤི་ཡ་ཁུལ་ནས་གྲོས་ཚོགས་འཐུས་མི་དེ་འདྲ་མང་པོ་ཅིག་ལྷག་པར་ལྷོ་ཨེ་ཤི་ཡ་ཁུལ་གྱི་དེ་འདྲ་མང་པོ་ཅིག་ཕེབས་ཤག་དེ་ཚོས་ཀྱི་དཔེར་ན་རྣམ་པ་ཚོགས་ཆུང་སོ་སོའི་ནང་ལ་ཡ་ད་ཅིག་མ་འོངས་པ་ལས་དོན་གནང་ཕྱོགས་ཐོག་ལ་ཡ་བཀའ་བསྡུར་གནང་བའི་སྐབས་ལ་ཡ་ཅིག་གྲོས་ཚོགས་འཐུས་མི་ཚོས་ཀྱི་སེམས་ཁུར་བཞེས་སྟངས་དང་ཅིག་གནས་ཚུལ་ཤེས་རྟོགས་དང་དེ་ཚོ་ཅིག་ང་ཚོ་བོད་པའི་འཐུས་མི་ཚོ་ལ་ཡ་ཅིག་ཉམས་མྱོང་ཡིན་ནའི་རེད། སློབ་གསོ་ཡིན་ནའི་རེད། འདི་ག་འདྲ་ཡོང་བསྡད་ཀྱི་འདུག་ད་ཁོང་ཚོས་ཀྱི་འདི་ང་ཚོ་ཚོགས་ཆུང་ད་ལྟ་འགྲོ་བ་མིའི་ཐོབ་ཐང་སྒང་ལ་བྱས། དེ་ནས་གྲོས་མོལ་སྒང་ལ་བྱས། དེ་ནས་ཁོར་ཡུག་བྱས། དེ་ནས་ཆོས་དང་རིག་གཞུང་བྱས། ཤེས་ཡོན་བྱས། དེ་འདྲ་ལ་ཡ་བགོ་བཤའ་བརྒྱབ་བྱས། ཚོགས་ཆུང་ནང་ལོགས་ལ་ཡ་ང་ཚོ་བསྐྱར་དུ་ཚོགས་ཆུང་ཡང་མར་ཞིབ་ཚགས་པ་གྲོས་བསྡུར་ཡོང་ཡའི་ཆེད་དུ་མར་ཆ་བགོས་བརྒྱབ་བྱས་འདུག་བྱེད་པའི་སྐབས་ལ་ཡ་ང་ཚོ་གི་ཚོགས་ཆུང་འདི་ནང་ལ་གཉིས་རེ་གཅིག་གསར་པ་རེད་ཤག་ད་གསར་པ་ཡིན་དུས་ཙམ་པ་ཁོ་རང་ཚོ་གིས་ད་སྐྱབས་མགོན་རིན་པོ་ཆེ་མཇལ། སྐྱབས་མགོན་རིན་པོ་ཆེ་བཀའ་སློབ་དེ་གའི་ཞུས། དེ་འདྲའི་ གནང་བ་གི་ཉམས་མྱོང་འདུག་མ་གཏོགས། ད་སྤྱི་བཏང་ང་ཚོ་གི་ཆབ་སྲིད་ཀྱི་ཅིག་འདི་འདྲའི་ལ་ཡ་ཞེ་པོ་ཅིག་ཞིབ་ཚགས་པོ་མ་མཁྱེན་པ་འདི་འདྲ་ཡོང་དུས་ཙམ་པ། ད་ཁོ་རང་ཚོ་གི་དྲི་བ་བཏང་དུས། ང་ཚོ་ཡིན་པ་ཡིན་ནའི་ད་མ་འོངས་པ་ལ་ཡ་ང་རང་ཚོ་ག་དུས་ཡིན་པ་ཡིན་ནའི་བོད་དོན་རྒྱབ་སྐྱོར་ཚོགས་པ་དང་དེ་འདྲའི་འབྲེལ་བ་གི་རྒྱབ་སྐྱོར་འཚོལ་གྱི་ལས་དོན་ཡིན་པ་ཡིན་ན། སྔོན་ལ་ཡ་ཁོ་རང་ཚོ་ལ་གནས་ཚུལ་ཆ་ཚང་ཕུལ་དགོས་ཡ་དེ་གལ་ཆེན་པོ་འདུག་བསམ་གྱི་འདུག་ཨ་ནི་ང་ཚོ་གི་ཚོགས་ཆུང་ནང་ལ་གཅིག་འདི་བྱུང་སོང་། ང་ཚོ་ད་ལྟ་ཨིང་ལན་དོན་གཅོད་ཐུབ་བསྟན་བསམ་གྲུབ་ལགས་ཀྱིས་བཀའ་གནང་གི་འདུག་ད་ལྟ་ང་ཚོ་གི་དཔེར་ན་དབུ་མའི་ལམ་གྱི་ད་ང་ཚོ་དགོས་འདུན་གཅིག་ཡོད་རེད་པ། རྒྱ་ནག་ལ་ཡ་ཏུ་ཕུལ་བྱས་ད་ང་ཚོ་རང་སྲིད་རང་སྐྱོང་གི་དེ་ཚོ་དྲངས་ཏེ། ད་ང་ཚོ་ཕར་གྲོས་ཚོགས་འཐུས་མི་ཡིན་ནའི་རེད། གཞུང་ཚབ་ཡིན་ནའི་རེད། ད་གཞུང་ལ་ཕུལ་ག་བཅར་བའི་སྐབས་ལ་ཡ་ཤོག་གྲངས་མང་པོ་ཞེ་པོ་ཅིག་བྱས། ཨ་ནི་གྲོས་ཚོགས་འཐུས་མི་དེ་ཚོ་ད་ཁོ་རང་ཚོ་ནང་ཁུལ་གྱི་ད་སྲིད་དོན་ད་དེ་འདྲའི་གི་མཛད་བྲེལ་ཞེ་པོ་ཅིག་ཡོད་ཙང་། དེ་ཆ་ཚང་ཀློག་ཡ་ལ་ཁག་པོ་ཡོང་གི་རེད། དེ་ལས་ད་ང་ཚོ་གཅིག་གི་རྒྱུན་དུ་ནས་དྲི་བ་ཡོད་པ། ཐུགས་སྣང་གནང་དགོས་ཀྱི་ཡོད་པ་དེ་འདྲའི་ཤོག་གྲངས་གཉིས་གསུམ་གཅིག་ནང་ལ་མར་ཕབ་བྱས་ནས་ཕུལ་བ་ཡིན་ན་ཡག་པོ་ཡོང་ས་རེད་གསུང་ཡ་འདྲ་བོ་དེ་ཚོ་ནི་ཁོ་རང་ཚོ་གིས་དེ་དགའ་པོ་གནང་སོང་། འདུག་བྱུང་བ་ཡིན་ན་ཨ་ནི་མ་འོངས་པ་ལ་ང་ཚོ་གནད་དོན་བཀའ་མོལ་ཞིག་སླེབས་དུས་ཙམ་པ་འདི་སྒང་ལ་ཡ་ཨ་ནི་ག་རེ་ག་རེ་བརྗོད་གཞི་བླང་དགོས་ཀྱི་ཡོད་མེད་དེ་ཡག་པོ་ཡོང་ས་རེད་ཟེར་དེ་འདྲ་གསུང་གི་འདུག་དེ་ནས་རྒྱལ་སྤྱིའི་གྲོས་ཚོགས་འཐུས་མི་ཚོགས་འདུ་གྲོལ་ཁ་དེ་ལ་ཡ་འདི་ག་རླུང་འཕྲིན་ཁང་གི་ཚོགས་འདུ་གོ་སྒྲིག་གནང་མཁན་དང་བོད་མི་མང་སྤྱི་འཐུས་ཚོགས་གཙོ་སྤེན་པ་ཚེ་རིང་ལགས་ལ་ཡ་ཅིག་གི་མ་འོངས་པ་ལས་དོན་གནང་དགོས་པའི་གནད་དོན་གང་དང་གང་ཡོད་འདི་སྐོར་ལ་ཡ་ཅིག་བཅར་འདྲི་ཞུས་པའི་གསུངས་པའི་ཨ་ནི་བརྙན་འཕྲིན་དུམ་བུ་ཅིག་འདི་ཅིག་གཟིགས་རོགས་གནང་། ད་རོམ་ནས་ཕྱིན་ད་ལྟ་བར་དུ་ང་ཚོ་ཅིག་ལས་འགུལ་ག་རེ་སྤེལ་ཡོད་རེད། ད་ད་རིང་འདྲ་བོ་ཕྱིན་པ་ཡིན་ནའི་ཁ་སང་ཨ་ནི་ཅིག་ཨོ་ཊ་ཝ་བསྒྲགས་གཏམ་འདི་སྐོར་ལ་ཟིན་བྲིས་འདི་མར་བཀྲམ་པ་རེད། ཁོ་རང་ཚོའི་བསམ་ཚུལ་ཡོད་པ་དེ་ག་ཚང་མ་གསུང་ཡ་དང་། ཨ་ནི་ད་རིང་ཨོ་ཊ་ཝ་བསྒྲགས་གཏམ་དང་དེའི་སྒང་ལ་ཡང་ད་མ་འོངས་པའི་ལས་འཆར་བང་སྒྲིག་ཡ་དེ་ག་ཚང་མ་ཕྲན་བུ་དུས་ཚོད་ཉུང་དྲགས་པའི་གནས་སྟངས་འདྲ་བོ་ཞིག་ཆགས་སོང་མ་གཏོགས། ཅིག་གི་གཞན་པ་སྤྱི་ཡོངས་ཀྱི་ཐོག་ནས་ཨ་ནི་གྲུབ་འབྲས་ཡག་ཐག་ཆོད་ཚང་མ་ལོག་གི་ཐུགས་བློ་ཁེངས་པོ། ད་གལ་ཆེ་ཤོས་དེ་ག་རེ་རེད་ཟེར་ན། ཚོགས་འདུ་འདི་ཚར་བའི་རྗེས་ལ་ཡ་ད་མཇུག་སྐྱོང་ཡ་དེ་རེད། ལས་དོན་དེ་ག་དེ་མུ་མཐུད་ནས་བྱེད་དགོས་ཡ། རྒྱལ་སྤྱིའི་གྲོས་ཚོགས་འཐུས་མིའི་བོད་དོན་འབྲེལ་མཐུད་ཀྱི་འགན་འཁྱེར་དགོས་ཡ་དེའི་ནང་ལོགས་ནས་དཔེར་ན་ད་ད་ལན་འདི་གི་རྗེས་ལ་ཡ་ཨ་ནི་འབྲེལ་མཐུད་ལས་ཁུངས་ཀྱི་དྲུང་ཡིག་ལས་ཁུངས་ནས་ག་རེ་བྱེད་ཀྱི་རེད། འབྲེལ་མཐུད་ཀྱི་ད་ཚོགས་མི་གསར་པ་བརྒྱད་བསྐོ་དགོས་ཀྱི་ཡོད་རེད། ད་ལྟ་གཅིག་གཉིས་ཤིག་བསྐོ་ཡ་ལྷག་བསྡད་ཡོད་རེད། དེ་ག་དེ་ཕྱི་ཟླ་དྲུག་པའི་གི་ཟླ་མཇུག་མཚམས་ལ་ཡ་གསར་པ་བསྐོས་འགྲོ་གི་རེད། དེ་ཡིན་དུས་ཙམ་པ་ལ་ཡ་ཨ་ནི་དེའི་གི་ལས་དོན་ཚོགས་ཆུང་དེ་ཚོ་ཡིན་པ་ཡིན་ནའི་ད་དེ་ནས་མར་མཇུག་སྐྱོང་དགོས་ཡ་གི་ལས་ཀ་མང་པོ་ཞེ་པོ་ཅིག་ཡོང་གི་རེད། ང་རང་ཚོ་སྤྱི་འཐུས་ཚོའི་ངོས་ནས་ཡིན་པ་ཡིན་ནའི་འགན་འཁྱེར་དགོས་ཡ་དང་། ཨ་ནི་མཇུག་སྐྱོང་བྱེད་དགོས་ཡ། འཛིན་སྐྱོང་བཀའ་ཤག་ངོས་ནས་འགན་འཁྱེར་དགོས་ཡ་དང་མཇུག་སྐྱོང་བྱེད་དགོས་ཡ་ཞིག་མང་པོ་ཡོད་རེད། ཨ་ནི་བོད་པའི་སྤྱི་ཚོགས་ནང་ལོགས་ལ་ཡིན་པ་ཡིན་ནའི་ང་རང་ཚོ་བོད་རིགས་ཚོགས་པ་རེད། དེ་ཚོ་ཚང་མ་བོད་རིགས་ཚོགས་པ་དང་ཨ་ནི་བོད་མི་གི་ད་གང་ལྟར་ད་ཁྱེད་རང་ཚོ་གསར་འགོད་པ་ཚོ་ཡིན་པ་ཡིན་ནའི་དེའི་ཐོག་ལ་ཡ་ཐུགས་འགན་ཆེན་པོ་བཞེས་ཀྱི་ཡོད་རེད། བོད་རིགས་ཚོགས་པའི་གི་བོད་མི་ཚོ་ཡིན་པ་ཡིན་ནའི་ད་རིང་གི་ལས་རིམ་འདི་ག་ཆ་ཚང་ཅིག་གཟིགས་བྱས། ཨ་ནི་མ་འོངས་པའི་ལས་འཆར་འདི་ཚོ་བང་ག་འདྲས་སྒྲིག་གི་འདུག་སོ་སོ་ས་ཁུལ་གྱི་གྲོས་ཚོགས་འཐུས་མི་ཚོ་ལ་ཡ་འབྲེལ་བ་བཞག་སྟངས་དང་བོད་དོན་ཨ་ནི་མུ་མཐུད་ནས་རྒྱབ་སྐྱོར་ཤུགས་ཆེ་རུ་ཡོང་ཡ་གི་ཆེད་དུ་འབད་བརྩོན་ག་འདྲས་ག་འདྲས་གནང་དགོས་ཀྱི་ཡོད་མེད་དེ་གས་དེ་སོ་སོ་སོའི་ངོས་ནས་བསམ་བློ་བཏང་དགོས་ཡ་ཅིག་རེད། དེ་བྱས་ན་གཞུང་དང་གཞུང་འབྲེལ་མ་ཡིན་པའི་ཚོགས་པ་དང་མི་མང་གི་ཚང་མ་ངོས་ནས་འགན་ཆགས་ཀྱི་ཡོད་རེད་ལ། ཁོ་རང་ཚོས་ད་ལྟ་དེ་ཚོགས་འདུ་ནང་ཆ་ཤས་གནང་སྟངས་ལ་བལྟས་པ་ཡིན་ན། ཨ་ནི་ད་དུང་ང་ཚོ་རྒྱལ་སྤྱིའི་ནང་ལོགས་ལ་ཡ་གྲོས་ཚོགས་འཐུས་མིའི་གི་བོད་དོན་རྒྱབ་སྐྱོར་དེ་ཤུགས་ཆེར་འགྲོ་ཡ་གི་རེ་བ་ཤུགས་ཆེན་པོ་བྱེད་ཀྱི་ཡོད། རྒྱལ་སྤྱིའི་གི་གྲོས་ཚོགས་འཐུས་མིའི་གི་ལས་དོན་དེ་རྒྱལ་ཁབ་སོ་སོ་སོ་ནང་ལོགས་ལ་ཡ་གནང་དགོས་ཡ་ཁག་ཅིག་དང་། རྒྱལ་སྤྱིའི་ཁྱོན་ལ་ཡ་ཨ་ནི་ཐུན་མོང་གི་ཐོག་ནས་གནང་དགོས་ཡ་དེ་འདྲས་མང་པོ་ཅིག་ཡོང་གི་རེད་ལ། ཨ་ནི་ཐུགས་འགན་བཞེས་ས་རེད་བསམ་པའི་གི་ཨ་ནི་ང་ཚོ་ལ་སྤོབས་པ་དང་གདེང་ཚོད་ཅིག་དེ་འདྲས་ཤིག་རྙེད་ཀྱི་འདུག་ཟེར་ཞུ་ཡ་ཡིན། ཨ་ནི་ད་རིང་འདི་ཚོགས་འདུ་ཡག་ཐག་ཆོད་བྱུང་སོང་། མཁན་པོ་བསོད་ནམས་བསྟན་འཕེལ་ལགས། ད་ལྟ་གོང་དུ་སྤྱི་འཐུས་ཚོགས་གཙོ་སྤེན་པ་ཚེ་རིང་ལགས་གསུངས་པ་ནང་བཞིན། ད་ཚོགས་འདུའི་གྲུབ་འབྲས་བསྟན་པ་ཐོག་ནས་འདུག་ཅེས་གྲོལ་བ་རེད། ད་དེ་ནས་མ་འོངས་པ་ལ་ཡ་སྤྱི་འཐུས་ལྷན་ཚོགས་ནས་ཕྱག་ལས་གནང་དགོས་ཡོད། ད་དེ་འདྲ་ད་རིམ་པ་མང་པོ་ཅིག་བཀའ་གནང་སོང་། ད་ཅིག་སྤྱི་འཐུས་རྣམ་པ་ཚོས་ད་རེས་ཚོགས་འདུ་འདིའི་གི་ད་ཅིག་བསྒྲགས་གཏམ་རེད། ལས་དོན་གནང་འཆར་རེད། དེ་ཚོའི་ནང་ནས་ཅིག་མཁན་པོས་འདུག་ཕར་ཐུགས་ཞིབ་གནང་བ་ཡིན་ན། ཅིག་ཛ་དྲག་གི་ལས་དོན་གནང་དགོས་ཡས། མ་འོངས་པའི་ད་ཅིག་ཟླ་བ་ཁ་ཤས་ནང་ལ་ད་ཅིག་སྤྱི་འཐུས་ལྷན་ཚོགས་ནས་ཕྱག་ལས་གནང་དགོས་ཡས། ད་དེ་འདྲས་ག་རེ་ག་རེ་ཅིག་གཟིགས་ཀྱི་ཡོད་ན། ལགས་རེད། བྱས་ན་ད་ང་ཚོ་འདི་ཚོགས་ཆེན་ད་ཐེངས་དྲུག་པ་དེ་ཚར་བ་རེད། ཡིན་ན་ཡང་དེའི་ནང་ལོགས་ལ་ད་ང་ཚོ་ལས་འཆར་དང་ཨ་ནི་བསྒྲགས་གཏམ་དེའི་གི་ངོ་བོ་དེ་མུ་མཐུད་ནས་ད་ང་ཚོ་མགྱོགས་ནན་བྱེད་དགོས་ཆགས་ཀྱི་ཡོད་རེད། དེ་ཡིན་དུས་ད་ལྟའི་ཆ་ལ་ང་ཚོ་གཙོ་བོ་ལས་འཆར་ནང་ལོགས་ལ་ད་ང་ཚོ་ད་ལྟ་གོང་དུ་བུ་མོ་ཚེ་རིང་གསུངས་པ་ནང་བཞིན་གྱི་བོད་རྒྱ་འབྲེལ་མོལ་སྐོར་འདྲ་བོ་དང་། འགྲོ་བ་མིའི་ཐོབ་ཐང་སྐོར་འདྲ་བོ་དང་། ཨ་ནི་ཁོར་ཡུག་སྐོར་འདྲ་བོ་དང་། ཆོས་དང་རིག་གཞུང་བཅས། ཨ་ནི་དེ་ག་ནང་བཞིན་ཤེས་ཡོན་སྐོར་འདྲ་བོ། ད་དེ་ཚོ་དེ་གནད་དོན་མང་པོ་ཅིག་ཡོད་རེད། དེ་ཡིན་དུས་ ད་ང་ཚོ་དཔེར་ན་སྐབས་དེ་དུས་ཁོང་ཚོ་གསུང་བཤད་ད་ཅིག་ང་ཚོ་ཚོགས་ཆུང་ཚོགས་ཆུང་བཟོ་དེ་དུས་ཚོགས་ཆུང་གཅིག་ནང་ལོགས་ལ་ད་ང་ཚོ་བོད་ཀྱི་ཉིན་མོ་ཟེར་ཡ་དེ་གཅིག་དགོས་ཀྱི་འདུག་ཟེར་ནས་དེ་འདྲས་ཀྱི་དེ་སྙན་ཐོ་ཁུར་བསྡད་ཤག་དེ་ཡིན་དུས་དེ་སྤྱི་མོས་ཀྱི་ཐོག་ནས་གཏན་འབེབས་བྱས་ཟིན་པ་རེད། ཡིན་ན་ཡང་ད་བོད་ཀྱི་ཉིན་མོ་འདི་ད་ང་རང་ཚོ་བོད་མིའི་སྒྲིག་འཛུགས་ངོས་ནས་ད་ངོས་འཛིན་བྱས་ཏེ་ལྷག་བསྡད་རེད། དེ་ཚོ་བྲིས་ཏེ་ད་ང་ཚོ་མ་འོངས་པ་མུ་མཐུད་ནས་ད་ཁོ་དུས་ཚོད་ཉེ་བའི་ནང་ལ་དེ་གཏན་འབེབས་བྱེད་ཐུབ་ཡ་དང་། ཨ་ནི་དེ་འདྲའི་དུས་ཚོད་དེའི་བརྒྱུད་ནས་ད་ཨ་ནི་གྲོས་ཚོགས་ཀྱི་འཐུས་མི་རྣམ་པ། ཨ་ནི་རྒྱལ་སྤྱིའི་གྲོས་ཚོགས་ཀྱི་བོད་དོན་རྒྱབ་སྐྱོར་བྱེད་མཁན་རྣམ་པའི་ཉིན་མོ་དེ་ལ་ཨ་ནི་གྲོས་ཚོགས་ནང་ལོགས་ལ་བོད་དོན་གླེང་སློང་བྱེད་ཡ། ཨ་ནི་དེ་ག་ནང་བཞིན་གྱི་གྲོས་ཆོད་བཞག་ཡ། ཨ་ནི་བོད་དོན་འགྲེལ་བཤད་རྒྱག་ཡ། དེ་ག་ནང་བཞིན་ཚོགས་འདུ་བསྡུ་སྐོང་བྱེད་ཡ། དེ་འདྲས་ཀྱི་རིགས་མང་པོ་ཅིག་རེད། དེ་ཚོ་དེ་ད་ང་ཚོ་སྤྱི་འཐུས་ལྷན་ཚོགས་དང་དེ་འདྲས་ཀྱི་ཐོག་ནས་ད་བཀའ་ཤག་རེད། དེ་འདྲས་གོ་བསྡུར་བྱས་ནས་བྱེད་ཡ་ཅིག་ཡོང་གི་ཡོད་རེད། ཡིན་ན་ཡང་དེ་ག་ནང་བཞིན་གྱི་ད་རྒྱལ་སྤྱིའི་ནང་ལོགས་ལ་བྱེད་དགོས་ཡ། དེའི་ནང་ལ་ང་ཚོ་ཚོགས་ཆུང་གཅིག་གི་གནད་དོན་ནང་ལོགས་ལ་མ་འོངས་པའི་ཨ་ནི་རྒྱ་ནག་འགོ་ཁྲིད་བརྗེ་སྒྱུར་གྱི་གནས་སྐབས་ལ་ང་ཚོ་ག་རེ་བྱེད་དགོས་ཡོད་མེད་ཟེར་དེ་འདྲས་ཀྱི་སྐད་ཆ་ཅིག་ཡོད་རེད། དེ་ཡིན་དུས་དེ་ཚོ་བྲིས་ཏེ་ད་ང་ཚོ་མུ་མཐུད་ནས་རྒྱལ་སྤྱིའི་ནང་ལོགས་ལ་ད་གཙོ་བོ་འགོ་ཁྲིད་བརྗེ་སྒྱུར་གྱི་འོག་ནས་ཨ་ནི་མ་འོངས་པའི་རྒྱ་ནག་དེ་ཨ་ནི་ཁྲིམས་དང་སྒྲིག་གཞི་གཞིར་བཟུང་འགྲོ་ཐུབ་ཡ། ཨ་ནི་དེ་ག་ནང་བཞིན་གྱི་རིམ་པས་ཨ་ནི་རྒྱ་ནག་དམངས་གཙོ་ཅན་དུ་ཁྲིད་ཐུབ་ཡ་བྱེད་དགོས་ཡ། དེ་ཚོ་དེ་ད་ང་ཚོ་རིམ་པས་རིམ་པས་ཛ་དྲག་གི་ངོ་བོ་བརྩི་གི་རེད་བསམ་གྱི་འདུག་དེ་ག་ནང་བཞིན་གྱི་ད་བོད་ནང་ལོགས་ལ་ཡིན་ན་ཆབ་སྲིད་བཙོན་པ་མང་པོ་ཅིག་ད་ལྟ་ཅིག་བཙོན་འཇུག་མནར་གཅོད་གནང་བཞིན་པ་ཆགས་ཀྱི་ཡོད་རེད། དེ་ཚོ་སྤྲད་འོང་ང་ཚོ་གྲོལ་ཐབས་བྱེད་ཡ། ཨ་ནི་བཙོན་ནས་ཐར་ཐབས་བྱེད་ཡ། དེ་ཚོ་སྤྲད་འོང་སྤྱི་ཡོངས་ཀྱི་ཐོག་ནས་ད་ཅིག་ལོ་རྒྱུས་ཉམས་ཞིབ་ཀྱི་ཐོག་ནས་ང་ཚོ་དེ་ཚོ་སྤྲད་ང་ཚོ་རིམ་པས་ཛ་དྲག་གི་ངོ་བོ་ཅིག་ལ་བརྩིས་ནས་ད་ང་ཚོ་གོམ་པ་སྤོ་གི་རེད་བསམ་གྱི་ཡོད། ལགས་སོ། དེ་ནས་མཁན་པོ་བསོད་ནམས་བསྟན་འཕེལ་ལགས། ད་དཔེར་ན་སྤྱི་འཐུས་ལྷན་ཚོགས་དང་གྲོས་ཚོགས་འཐུས་མི་བོད་དོན་རྒྱབ་སྐྱོར་ཚོགས་པ་ཚོའི་བར་དུ་ལ་ཡ་ཕྱག་ལས་གནང་མཁན་གྱི་ད་ཅིག་འབྲེལ་མཐུད་ལྷན་ཚོགས་ཤིག་འདུག་བ། ཁ་ཅིག་རྒྱལ་སྤྱིའི་བོད་དོན་རྒྱབ་སྐྱོར་འབྲེལ་མཐུད་ཅིག་ཟེར་ཅིག་འདི་ཕལ་ཆེར་རོམ་ནས་རྣམ་པ་ཚོའི་ཚོགས་འདུ་ནས་ཐག་གཅོད་གནང་བ་ཅིག་རེད་ཤག་དེ་འབྲེལ་མཐུད་པ་ལྷན་ཚོགས་འདིའི་གི་ལས་འགན་གཙོ་བོ་ཅིག་ག་རེ་རེད། ཅིག་ཁོང་ཚོའི་ལས་ཁུངས་ཨ་མ་རབ་ཅིག་ག་པར་ཡོད་རེད། ནམ་རྒྱུན་ཕྱག་ལས་གནང་ཕྱོགས་འདི་ག་འདྲ་གནང་གི་ཡོད་རེད། ད་འདི་ང་ཚོ་དེ་སྔོན་ལ་ད་དཔེར་ན་རྒྱལ་སྤྱིའི་གྲོས་ཚོགས་ཚོགས་ཆེན་ཐེངས་དང་པོ་དེ་94ལ་ཚོགས་ཤག་ལྡི་ལི་ལ། དེ་ག་ནང་བཞིན་གྱི་ད་95ལ་ང་ཚོ་ལི་ཐུ་ནི་ཡ་གི་རྒྱལ་ས་ཝེ་ནུ་བྱས། ཨ་ནི་དེ་ག་ནང་བཞིན་97ལ་ཝ་ཤིང་ཊོན་ཌི་སི་བྱས། ཨ་ནི་2005ནས་ད་སི་ཀོ་ལན་ཌི་གི་རྒྱལ་ས་ཨེ་ཌིན་བྷ་ར་བྱས། ཨ་ནི་2009ནས་ད་ལྟ་དེ་ཨི་ཊ་ལི་རྒྱལ་ས་རོམ་ལ་དེ་འདྲའི་ཚོགས་ཡོད་རེད། སྐབས་དེ་དུས་དེ་སྔོན་དུ་དེ་འདྲའི་གི་འབྲེལ་མཐུད་ཀྱི་ཚོགས་ཆུང་དེ་འདྲའི་མི་འདུག་དེ་ཡིན་དུས་དེ་དུས་ད་ང་ཚོ་མུ་མཐུད་ནས་ད་བསྒྲགས་གཏམ་རེད། དེ་ག་ནང་བཞིན་ལས་འཆར་རེད། དེ་ཚོ་མགྱོགས་ནན་བྱེད་ཡ་དང་། ཨ་ནི་ང་ཚོ་རྒྱབ་སྐྱོར་བྱེད་མཁན་གྱི་གྲོས་ཚོགས་འཐུས་མི་དེ་ཚོ་ལ་བོད་ནང་གི་གནས་ཚུལ་རེད། དེ་ག་ནང་བཞིན་གྱི་ང་ཚོ་བཙན་བྱོལ་བོད་མི་གི་གནས་སྟངས་དང་དེ་ཚོ་སྤྲད་འོང་ཕར་མཁོ་སྤྲོད་བྱེད་དགོས་ཡ། དེ་ཚོ་སྤྲད་ད་གལ་ཆེན་པོ་ཅིག་བརྩིས་ནས་ང་ཚོ་ཨིན་པཱད་ཟེར་ནས་International Network Parliamentary on Tibet ཟེར་ནས་དེ་འདྲས་ཀྱི་རྒྱལ་སྤྱིའི་གྲོས་ཚོགས་ཀྱི་འབྲེལ་མཐུད་ལས་ཁུངས་ཅིག་ང་ཚོ་བཙུགས་ཐུབ་ཡོད་རེད། ཡིན་ན་ཡང་ད་ལྟ་འདིའི་ཐོག་ནས་ང་ཚོ་ཨོ་ཊོ་ཝ་ད་ལྟ་རྒྱལ་སྤྱིའི་ཚོགས་ཆེན་དྲུག་པའི་སྐབས་སུ་ང་ཚོ་ད་གསར་པ་འོས་འདེམས་བྱེད་ཡ་གི་དེ་འདྲས་བྱས་ཡོད་རེད། ཡིན་ན་ད་འདི་ཁ་ཤས་ཀྱིས་ད་ལྟ་ལྷག་བསྡད་ཡོད། ད་ཡོངས་ཁྱབ་གསལ་བསྒྲགས་བྱེད་ཡ་ལྷག་བསྡད་ཡོད་རེད་མ་གཏོགས་པའི་གང་ལྟར་དེའི་གི་ཚོགས་ཆུང་དེ་གི་ཕན་ཐོགས་ཡ་ཧ་ཅང་ཤུགས་ཆེན་པོ་འདུག་རྒྱལ་སྤྱིའི་ནང་ལོགས་ལ་ཕན་ཐོགས་ཡ་དང་། ཨ་ནི་དེ་ག་ནང་བཞིན་གྱི་ད་ང་ཚོ་བོད་མི་མང་སྤྱི་འཐུས་ལྷན་ཚོགས་དང་འབྲེལ་ནས་ལས་དོན་མང་པོ་ཅིག་ལ་ཐུགས་ཕན་གསོས་ཀྱི་འདུག་དཔེར་ན་ང་ཚོ་ཉེ་ཆར་ཚོགས་ཆེན་དྲུག་པ་བསྡུ་སྐོང་བྱེད་ཡ་དང་། ཨ་ནི་ཚོགས་ཆེན་དྲུག་པ་བསྡུ་སྐོང་བྱེད་ཡས་ཀྱི་རྗེས་ལ་ཨ་ནི་དཔེར་ན་ཟུང་འབྲེལ་ཚོགས་གཙོ་ད་ལྟ་ཐོ་མཱས་མན་དང་མ་ཐུ་མ་ག་དེ་ཚོ་གི་ཁོ་གྲོས་ཚོགས་ཀྱི་ཚོགས་ཆེན་དེ་ཁོ་སྣེ་ཁྲིད་སྟངས་ཀྱི་ཐོག་ནས་ཞེ་དྲག་ཐུགས་ཕན་གསོས་ཡ་རེད་ཤག་ཡིན་ན་ད་མུ་མཐུད་ནས་ང་ཚོ་ད་དུས་ཚོད་ཉེ་པོ་ཅིག་ཡིན་དུས་ད་ལས་དོན་བྱེད་ཕྱོགས་ཐོག་ནས་སྤྱི་འཐུས་ལྷན་ཚོགས་དང་ཐད་ཀར་འབྲེལ་བ་ཅིག་ཆགས་བསྡད་དུས་དེའི་ཐོག་ནས་ད་ལས་དོན་བྱེད་ཕྱོགས་མང་པོ་ཅིག་ངོ་བོ་གསལ་པོ་བཟོ་དགོས་ཡ་ད་རུང་མང་པོ་ལྷག་བསྡད་རེད་བསམ་གི་ཡོད། བྱས་ཙང་ནས་མཁན་པོ་བསོད་ནམས་བསྟན་འཕེལ་ལགས། ད་ལྟ་གོང་དུ་སོང་ནས་བྱས་ནས་ད་འབྲེལ་མཐུད་ཚོགས་ཆུང་འདི་དང་སྤྱི་འཐུས་ལྷན་ཚོགས་བར་དུ་ད་རྒྱུན་དུ་ནས་རྒྱལ་སྤྱིའི་ནང་ལ་ཡ་ད་ཅིག་གྲོས་ཚོགས་ཁག་ལ་བོད་དོན་རྒྱབ་སྐྱོར་སྐུལ་སློང་རེད། དེ་འདྲའི་ལས་འགུལ་སྤེལ་དུས་ཙང་ནས་རྣམ་པ་ཚོ་ཕར་ད་ཅིག་འབྲེལ་བ་ནང་ཕྱག་ལས་དུས་ཙང་ནས་རྒྱུན་དུ་ད་ལྟ་རྒྱལ་སྤྱིའི་གྲོས་ཚོགས་ཀྱི་ཅིག་འབྲེལ་མཐུད་ཚོགས་ཆུང་འདི་དང་བོད་མི་མང་སྤྱི་འཐུས་ལྷན་ཚོགས་བར་དུ་ལ་ཡ་ཕྱག་ལས་གནང་ཕྱོགས་ཀྱི་འབྲེལ་བ་རེད། དེའི་གོང་ལ་ཡ་དཔེར་ན་འབྲེལ་མཐུད་ཚོགས་ཆུང་འདིའི་ཐོག་ནས་ཡང་ཅིག་རྒྱལ་སྤྱིའི་ཁྱོན་ནང་ལ་ཡ་ལྷག་པར་དུ་ད་ད་ལྟའི་བོད་ནང་གི་ཛ་དྲག་གནས་སྟངས་དང་དེ་ཚོའི་སྒང་ལ་ཡ་ད་ཅིག་རྒྱལ་སྤྱིའི་ད་རྒྱལ་ཁབ་སོ་སོའི་གྲོས་ཚོགས་ནང་ལ་ཡ་ཅིག་ལས་འགུལ་སྤེལ་ཡ་ད་དེ་འདྲའི་སྒང་ལ་རྣམ་པ་ཚོ་རྒྱུན་དུ་ཕྱག་ལས་གནང་སྟངས་ཀྱི་འབྲེལ་བ་དེ་ཚོ་ག་འདྲ་གནང་བཞུགས་ཀྱི་ཡོད་རེད། དེ་ཚོ་དེ་ད་མང་པོ་ཅིག་ད་ལྟ་ད་དེ་སྔོན་རེད་ན་ཁོ་ཐད་ཀར་ཐད་ཀར་ང་ཚོ་འབྲེལ་བ་ཡོང་གི་ཡོད་རེད། ད་ཁོ་རང་ཚོ་གི་གྲོས་ཚོགས་ནང་ལོགས་གླེང་སློང་ཞུ་ཡ་དང་ཨ་ནི་གྲོས་ཆོད་བཞག་ཡ་དེ་ཚོ་དེ་ད་མང་བ་ཅིག་ཐད་ཀར་འབྲེལ་བ་ཡོང་གི་ཡོད་རེད་ལ། ཨ་ནི་དེ་ག་ནང་བཞིན་གྱི་ད་དེང་སང་གནས་ཚུལ་ མང་བ་ཅིག་ད་ང་ཚོ་བརྒྱུད་ལམ་ཐོག་ནས་འོང་གསལ་པོ་མཁྱེན་བསྡད་དུས་དེ་འདྲས་ཀྱི་ཁོ་རྒྱུ་མཚན་བྱས་ནས་ད་ང་ཚོ་གྲོས་ཚོགས་ནང་གྲོས་ཆོད་བཞག་ཡ་ཨ་ནི་ཁོ་རྒྱབ་སྐྱོར་རྣམ་པ་ག་འདྲས་བྱེད་དགོས་ཡོད་མེད་དེ་འདྲས་ཀྱི་གསལ་པོ་ཤེས་དགོས་རེད། ཡིན་ན་ཡང་ད་ལྟ་གོང་དུ་ངས་ཁོང་ཚོ་ད་ང་ཚོ་ཨིན་པར་ཊི་གི་ལས་ཁུངས་ཟེར་ནས་དམིགས་བསལ་ད་ལྟ་གང་ཡང་ཡོད་མ་རེད། ད་ལྟ་འབྲེལ་མཐུད་དེ་གཙོ་བོ་ད་ཚེ་རིང་བྱམས་པ་གིས་གནང་འདུག་དེ་དེ་ཚོ་དེ་ད་ང་ཚོ་གཅིག་གྱུར་འདྲ་བོ་བྱས་ཨ་ནི་ཁོང་ཚོ་ཨིན་པར་ཊི་གི་དྲ་རྒྱ་ཅིག་ཡོད་རེད། དེ་ཡིན་དུས་དེ་ཚོ་དེ་བརྒྱུད་ནས་ད་ང་ཚོ་འབྲེལ་བ་བྱེད་ཡ་དང་ཨ་ནི་དེ་ག་ནང་བཞིན་གྱི་ད་འབྱུང་འགྱུར་ཡིན་ན་ཡང་ད་ཅིག་ཨིན་པར་ཊི་དེ་ང་ཚོ་ད་རྒྱ་ཆེ་རུ་འཛམ་གླིང་ནང་ལོགས་ལ་ད་ཁྱབ་ཐུབ་ཡ་གི་ད་ཅིག་དེ་ནུས་པ་ཅན་འདྲ་བོ་ཅིག་བཟོ་ཐུབ་ན་བསམ་ནས་ང་ཚོ་ཁ་སང་ཚོགས་ཆུང་འདེམས་ཤོག་གི་ཐོག་ནས་དེ་འདྲས་ཀྱི་མི་སྣ་གལ་ཆེན་པོ་དེ་འདྲས་སླེབས་ཐུབ་ཡ་དེ་འདྲས་བྱས་ཡོད་རེད། དེ་ཡིན་དུས་དེ་ཚོ་དེ་འབྱུང་འགྱུར་ང་ཚོ་ཏན་ཏན་བོད་ཀྱི་གནད་དོན་ཐོག་ལ་ཏན་ཏན་གྱི་ཐུགས་ཕན་ཆེན་པོ་གསོས་ས་རེད་བསམ་བསམ་འདྲ་ཞིག་འདུག་ཡིན་ན་ད་ང་ཚོ་ཁ་སང་ཉེ་ཆར་ང་ཚོ་རྒྱལ་སྤྱིའི་གྲོས་ཚོགས་ཀྱི་རྒྱབ་སྐྱོར་ཚོགས་པ་ནང་ལོགས་ལ་ད་ང་ཚོ་རྒྱལ་ཁབ་30་ཡར་མར་གཅིག་ནས་གྲོས་ཚོགས་འཐུས་མི་ད་60་ཡར་མར་ཅིག་སླེབས་ཐུབ་ཡོད་རེད། དེ་ཡིན་དུས་འོ་འབྱུང་འགྱུར་ང་ཚོ་བོད་མིའི་སྒྲིག་འཛུགས་ངོས་ནས་ཡིན་ན་འདྲ་དེ་ག་ནང་བཞིན་གྱི་ང་ཚོ་ད་ཅིག་ཕྱི་རྒྱལ་ལ་ཡོད་མཁན་གྱི་སྐུ་ཚབ་དོན་གཅོད་རྣམ་པ་ཡིན་ན་འདྲ་མུ་མཐུད་ནས་ང་ཚོ་དེ་ཚོ་ལ་འབྲེལ་ལམ་རྒྱུན་སྐྱོང་ཡ་དང་ཨ་ནི་འབྲེལ་ལམ་བརྟན་པོ་བྱེད་ཡ་ཨ་ནི་འབྲེལ་ལམ་གཉིས་པ་ཡོད་པ་དེ་གཞིར་བཞག་གི་ཐོག་ནས་ཨ་ནི་གསར་པ་འབྲེལ་ལམ་བྱེད་ཐུབ་ཡ་དེ་འདྲས་ཀྱི་ཐོག་ནས་ད་རུང་ནུས་པ་ཆེ་རུ་གཏོང་རྒྱུ་མེད་འགྲོ་བསམ་བསམ་དེ་འདྲས་ཀྱི་མཐོང་ཚུལ་འདྲ་བོ་འདུག་ཞུ་ཡ་ཡིན། ལགས་སེ། དེ་ནས་སྤྱི་འཐུས་ཕག་མོ་ཚེ་རིང་ལགས་ད་ཅིག་དེའི་གོང་ལ་ད་གིན་ཁོང་ཚོ་ནས་བྱས་ནས་བོད་དོན་རྒྱབ་སྐྱོར་ཚོགས་པའི་ཚོགས་འདུ་མང་པོ་ལ་ཡ་ཕེབས་ཡོད་རེད། ད་རེས་ཡ་གི་ད་ཅིག་རྒྱལ་སྤྱིའི་གྲོས་ཚོགས་ཀྱི་བོད་དོན་རྒྱབ་སྐྱོར་ཚོགས་པའི་ཚོགས་ཆེན་ལ་ཕེབས་དུས་ཙང་ནས་ཚོགས་ཆེན་དེ་གཉིས་ལ་ཡ་མ་འདྲ་བ་རུ་ཅིག་ད་ལྟ་ཕྱོགས་གཅིག་ནས་བོད་དོན་རྒྱབ་སྐྱོར་ཚོགས་པ་ཚོ་གྲོས་ཚོགས་ལ་ཡ་ད་ཅིག་འབོད་སྐུལ་དེ་འདྲ་ཞུ་མཁན་གྱི་ལས་དོན་ཅིག་ཆགས་བསྡད་ཀྱི་ཡོད་རེད། ད་ད་ལྟ་ཅིག་གི་གྲོས་ཚོགས་འཐུས་མི་ཚོ་ཡང་ཁོ་ཅིག་དབང་ཚད་དང་ནུས་པ་གི་ནས་ཏོག་ཙམ་མ་འདྲ་ཡོད་ཙང་ནས་ཅིག་ཚོགས་ཆེན་དེ་གཉིས་ལ་ཡ་མ་འདྲ་བའི་ཁྱད་པར་ཆེ་ཤོས་རུ་ཅིག་ག་རེ་གཟིགས་སོང་། ཁྱད་པར་ཆེ་ཤོས་དེ་ད་ད་ལྟ་དཔེར་ན་བོད་དོན་རྒྱབ་སྐྱོར་ཚོགས་པའི་ང་ཚོ་ཚོགས་འདུ་ཚུགས་དུས་ཙམ་པ་སོ་སོ་ས་གནས་ས་ཐོག་ལ་ཡ་སོ་སོ་གྲོས་ཚོགས་འཐུས་མི་དེ་ག་ལ་ཡ་གནོན་ཤུགས་ཕུལ་དགོས་རེད། གང་ཡིན་ཟེར་ན་ཁོ་རང་ཚོ་མི་མང་སྐུ་ཚབ་རེད་པ། ད་དེ་ཡིན་དུས་ཨ་ནི་བོད་དོན་རྒྱབ་སྐྱོར་ཚོགས་པ་ཚོ་ད་སྤྱི་བཏང་ཅིག་གི་ག་རེ་ཟེར་དགོས་རེད་ད། སོ་སོ་རྒྱལ་ཁབ་ཀྱི་མི་སེར་ཡིན་པའི་ཆ་ནས་རེད་བ། ད་ཁོ་རང་ཚོ་གི་འོས་འདེམས་སྐབས་ལ་ཡ་འོས་བླུགས་བྱས་ཨ་ནི་གྲོས་ཚོགས་འཐུས་མི་དེ་གས་བདམས་ཡོད་དུས་ཙམ་པ་ད་གྲོས་ཚོགས་འཐུས་མི་ལ་ཡ་གནོན་ཤུགས་ཕུལ་ཡ་འདྲ་པོ་ཅིག་དེ་སྒང་ལ་ཤུགས་མང་ང་རྒྱག་དགོས་རེད་བ། ད་སོ་སོ་ས་གནས་ས་ཐོག་ལ་ད་དེ་རིང་གྲོས་ཚོགས་ཀྱི་ཨ་ནི་འཐུས་མི་ཚོ་ད་བོད་དོན་རྒྱབ་སྐྱོར་ཚོགས་པ་ཚོ་ཕེབས་དུས་ཙམ་པ་ལ་ཡ་ད་ཁོ་རང་ཚོ་ངོས་ནས་ག་རེ་གནང་དགོས་ཀྱི་འདུག་གྲོས་ཚོགས་འཐུས་མི་ཡིན་པའི་ཆ་ནས་རེད་བ། རྒྱ་ནག་ལ་ཡ་གནོན་ཤུགས་ཕུལ་ཡ་དང་དེ་ནང་བཞིན་ཨ་ནི་སོ་སོ་གི་གཞུང་ལ་ཡ། ད་ཡང་ཁོ་རང་ཚོ་སོ་སོ་གཞུང་ལ་ཡ་དེ་གནོན་ཤུགས་ཕུལ་དགོས་ཀྱི་རེད་པ། ཨ་ནི་གཞུང་འདི་ད་ང་རང་ཚོ་གི་བཙན་བྱོལ་སྒྲིག་འཛུགས་ནང་བཞིན་མིན་པ་ད་སོ་སོ་གི་ཁ་སོ་ཆབ་སྲིད་ཀྱི་ཚོགས་པ་འདྲ་མིན་སྣ་ཚོགས་ཡོད་དུས་ཙམ་པ་ཨ་ནི་སོ་སོ་གི་འདི་ལ་ཡ་གནོན་ཤུགས་ཕུལ་ཡ་དང་དེ་འདྲའི་གི་ནུས་པ་ཅིག་ཡིན་དུས་ཙམ་པ་ལ་ཡ། ཨ་ནི་སྤྱི་བཏང་ང་ཚོ་སྤྱི་ཚོགས་ནང་ལ་ཡ་བོད་དོན་གྱི་རྒྱབ་སྐྱོར་ཚོགས་པ་ད་རྒྱབ་སྐྱོར་གནང་མཁན་མི་མང་དགོས་ཀྱི་ཡོད་རེད་དེ། གྲོས་ཚོགས་ཡོད་པ་འདི་ད་དངོས་སུ་ལག་ལེན་བསྟར་ཐུབ་ཡས་ཀྱི་ནུས་པ་ཅིག་ཤུགས་ཆེན་པོ་ཅིག་ད་ཁོ་རང་ཚོ་བསྟར་བ་ཡིན་ན་ཨ་ནི་བསྟར་ཡས་ཡོད་པ་ཅིག་འདི་ཡིན་དུས་ཙམ་པ་ལ་ཡ་ང་རང་ཚོ་ལ་ཡིན་པ་ཡིན་ནའི་ད་བོད་པ་ཚོ་ཡིན་དུས་ཙམ་པ་ཨ་ནི་ལྷག་པར་དུ་དགའ་ཚོར་སྐྱེ་དགོས་ཡ་འདྲ་པོ་ཅིག་ཚོར་སྣང་བྱུང་སོང་། ང་རང་དེ་རིང་དང་པོ་ཡིན་ཙང་ཕ་གི་ལ་ཡ། འདི་ད་ལྟ་ང་ཚོ་རྒྱལ་སྤྱིའི་གྲོས་ཚོགས་འཐུས་མི་བོད་དོན་རྒྱབ་སྐྱོར་ཚོགས་པའི་ཚོགས་ཆེན་དྲུག་པའི་སྐོར་ལ་ཡང་བགྲོ་གླེང་ཞུ་བཞིན་ཡོད། ཨ་ནི་བར་དེ་ཁྱུག་ཙམ་རིང་ཨ་ནི་བར་མཚམས་བཞག་གི་ཡིན། དེའི་རྗེས་རིམ་པས་ང་ཚོ་ཁ་པར་ལེན་རྒྱུ་བའི་རྣམ་པ་ཚོ་གྲ་སྒྲིག་གནང་ཞུ་རོགས་གནང་། ད་ང་ཚོ་ལས་རིམ་གསན་གཟིགས་གནང་མཁན་ནས་ཞལ་པར་ཞུ་ཡས་དེ་འགོ་འཛུགས་ཞུ་གི་ཡིན། རྣམ་པ་ཚོ་ཅིག་དགོངས་པ་འཇགས་ཡ་ལ་ཡ། བརྗོད་གཞིའི་ཐོག་ལ་ཡ་ཨ་ནི་བཀའ་འདྲི་ཞུ་ཡས་དང་དགོངས་འཆར་ཡོད་ན་ཨ་ནི་གསལ་པོ་བྱས་ཨ་ནི་ཅིག་གསུང་རོགས་གནང་། དང་པོ་དེ་ལ་ཡ་བལ་ཡུལ་ནས་ཐུབ་བསྟན་ལགས་ཀྱིས་ཞལ་པར་གནང་འདུག་ཐུབ་བསྟན་ལགས་གསུང་རོགས་གནང་། བལ་ཡུལ་ནས་ཐུབ་བསྟན་ལགས་བཞུགས་ཡོད་ན། ཨོ་སོ། ཐུབ་བསྟན་ལགས་གསུང་རོགས་གནང་། ང་ཡིན་ལས་དེ་ནས་ང་ལས་བན་དང་ཐུ་བ་སེ་ཁྱོད་གྲོང་མ་ཁྲིད་པ་ཁྱོད་མོ་གི་དེ་རེ་བ་ཡིན་གོ། དེ་ནས་རེ་བ་སྐྱོ་གི་དེ་དང་དེ་ནས་ད་ལོ་ན་ཡིན་ན་དེ་ནས་མ་འདྲ་ལག་གི་བོད་ཀྱི་དོན་དག་འདི་ལ་དེ་ནས་སྤུས་དག་ཅིག་དང་ཡག་མོ་ཅིག་རེད་འདུག་ཤུགས་རྐྱེན་ཞིག་འདི་ད་ནི་ཡིན་ན་ངོ་མ་ཁྱེད་ཚོ་མ་འདྲ་ལག་གི་གནས་དང་མ་འདྲ་པ་གི་དེ་ནས་ཨུ་ཚུགས་རྒྱག་ཡིད་བཞིན་ནོར་བུ་དང་དེ་ནས་ཡིད་བཞིན་སྙིང་གི་མི་མང་དེ་ནས་བློ་བཟང་སེང་གེ་ལ་དེ་ནས་དབང་ཆ་ཐ་ཚོང་དེ་སྤྲད་ཡོད་དུས་ལ་དེ་ནས་དེ་ཚེ་ར་ནང་བཞིན་གི་དེ་ནས། མ་འདྲ་ལགས་ཀྱི་གནས་དང་མ་འདྲ་ལགས་ཀྱི་དེ་ནས་ད་པ་སོ་སོ་ནང་དུ་ག་ནས་ཡིན་ན་དེ་ནས་ཡག་པོ་བྱེད་ཀྱིན་འདི་ལ་ལས་ཐུགས་རྗེ་ཆེ་ཞུ་རྒྱུ་དང་། དེ་ནས་བོད་མི་མང་སྤྱི་འཐུས་ལྷན་ཁང་རེད་ཚང་མ་ཡོང་བ་དེ་གི་དེ་ལ་ཡག་རྒྱབ་སྐྱོར་དགོས་རྒྱུ་དང་། ལགས་ལགས། དེ་ནས་དེ་ལ་བརྟེན་ད་དེ་དགོངས་པ་འོ་ནས་ཡག་ དགོངས་འགལ་མེད་པ་ཅིག་ཞལ་པར་དེ་གསལ་པོ་ཞེ་དྲག་མི་འདུག་ཞལ་པར་དེ་གསལ་པོ་ཞེ་དྲག་མི་འདུག་ང་ཚོས་ཕལ་ཆེར་ཁྱེད་རང་གི་དགོངས་འཆར་དེ་ང་ཚོས་གསལ་པོ་ཞེ་དྲག་གོ་མ་སོང་། དགོངས་འགལ་མེད་པ། དེ་ནས་ལྡེ་ར་ལྡུན་ནས་བློ་གྲོས་ལགས་ཀྱིས་ཞལ་པར་གནང་འདུག་བློ་གྲོས་ལགས་གསུང་རོགས་གནང་། ཨོ་ཡ་བཀྲ་ཤིས་བདེ་ལེགས། ཨ་ནི་ངའི་དྲི་བ་དེ་ཨ་ནི་དེ་ཚོགས་འདུ་དེའི་གཙོ་བོ་ད་དེ་ནང་བརྗོད་གཞི་ཟེར་ན་འདྲ་ག་རེ་ན་ད་གཙོ་བོ་དེ་ཨ་ནི་དེ་རྡོག་རྡོག་འགྲོ་ཟེར་དགོས་ད་རྡོག་རྡོག་འགྲོ་དེ་འདུས་འགྲོ་ཅིག་ད་ག་རེ་ཅིག་འཛམ་བུ་གླིང་མི་ཁྱོན་ཡོངས་ལ་འདི་ཅིག་གོ་བརྡ་ཡོང་བ་འགྲོ་ཅིག་གཙོ་བོ་འགྲོ་ག་རེ་བྱུང་སོང་ཟེར་ཨ་ནི་དེ་དྲི་བ་ཡིན། ལགས་ལགས་སེ། མཁས་པ་བསོད་ནམས་བསྟན་འཕེལ་ལགས་འདི་སྒང་ལ་ཡ་ཅིག་བཀའ་ལན་གནང་རོགས། ད་ཕལ་ཆེར་རྒྱལ་སྤྱིའི་ནང་ལ་བོད་པའི་གནད་དོན་ཐོག་ལ་ཡ་ད་ཅིག་དོན་དག་རུ་གཙོ་བོ་ག་རེ་བྱུང་སོང་ཕལ་ཆེར་བཀའ་འདྲི་གནང་གི་ཡོད་ས་རེད། ཡང་འདི་སྤྱིར་བཏང་གི་ཚོགས་འདུ་འདིའི་ཐོག་ནས་ང་ཚོ་བརྗོད་གཞི་གཙོ་བོ་དྲུག་འདྲ་བོ་ཅིག་འཁོད་ཡོད་རེད། དེ་ཡིན་དུས་དེའི་ནང་ལོགས་ལ་གཙོ་བོ་དང་པོ་དེ་ད་ལྟ་ང་ཚོ་བོད་མིར་དཀའ་ངལ་འཕྲད་བཞིན་པ་ལ་ཨ་ནི་གདོང་ལེན་ག་འདྲ་བྱེད་དགོས་ཀྱི་འདུག་ཨ་ནི་དེ་ག་ནང་བཞིན་གྱི་ཨ་ནི་གཉིས་པ་དེ་ང་ཚོ་བོད་དེ་མཐོ་སྒང་གི་འཛམ་གླིང་སྣེ་གསུམ་པ་འདྲ་བོ་ཆགས་བསྡད་དུས་དེའི་ཁོར་ཡུག་དང་ཨ་ནི་ཤུགས་རྐྱེན་གནས་བབ་དེ་ག་ནང་བཞིན་གྱི་དོན་ཚན་གསུམ་པ་དེ་ང་ཚོ་ད་རྒྱ་ནག་གཞུང་གིས་བོད་ནང་ལོགས་ལ་སྲིད་བྱུས་འཛིན་སྟངས་དང་ཨ་ནི་མ་འོངས་པ་ཨ་ནི་རྒྱ་ནག་འགོ་ཁྲིད་བརྗེ་སྒྱུར་གྱི་ཐོག་ནས་ཨ་ནི་བོད་ཀྱི་གནས་བབ་དེ་ག་ནང་བཞིན་གྱི་ཨ་ནི་ཆོས་དང་རིག་གཞུང་རང་དབང་གི་ཐོག་དང་ཨ་ནི་སྤྱི་ཚོགས་བརྟན་ལྷིང་བར་གཅིག་ལ་གཅིག་བརྟེན་ཡིན་པ་འདྲ་བོ་དང་དེ་འདྲས་ཀྱི་བརྗོད་གཞི་གཅིག་འཁོད་རེད། དེ་ག་ནང་བཞིན་གྱི་ད་བརྗོད་གཞི་གཉིས་དེ་དང་ང་ཚོ་གཙོ་བོ་ལས་དོན་དང་འབྲེལ་བ་ཆགས་དགོས་རེད། ཡིན་པ་དེ་གི་ཐོག་ནས་དེ་སྔའི་ལས་དོན་ག་ཚད་བྱས་ཡོད་རེད་དེ་སྙན་སེང་ཞུ་ཡ་དང་མ་འོངས་པ་ཨ་ནི་རྒྱལ་སྤྱིའི་གྲོས་ཚོགས་ཀྱི་ཨ་ནི་ལས་ཁུངས་དེ་ཚོ་ཨ་ནི་ནུས་པ་ཆེ་རུ་ག་རེ་གཏང་དགོས་ཀྱི་འདུག་ཟེར་ཡ་གི་གཅིག་བྱས། ཨ་ནི་མཐའ་མ་དེ་ང་ཚོ་དྲུག་པ་དེ་ཨ་ནི་ཚོགས་ཆུང་ཆ་བགོས་ཀྱི་ཐོག་ནས་ཨ་ནི་ལས་འཆར་ག་རེ་ག་རེ་སྒྲིག་དགོས་ཀྱི་འདུག་ཟེར་ནས་གཙོ་བོ་དེ་འདྲས་ཀྱི་བརྗོད་བྱ་དེ་འཁོད་ཡོད་རེད། དེ་ཡིན་དུས་དེ་གཞིར་བཟུང་གི་ཐོག་ནས་ང་ཚོ་ལས་འཆར་དེ་ཚོ་ནང་ལོགས་ལ་ཡག་ཐག་ཆོད་ང་ཚོ་ལས་རིམ་མང་པོ་ཅིག་བང་བསྒྲིགས་ཡོད་རེད། དེ་ག་ནང་བཞིན་གྱི་ང་ཚོ་བསྒྲགས་གཏམ་དེ་ཚོ་ཡང་ཧ་ལས་ཡས་ཀྱི་ད་ཡག་པོ་བྱུང་སོང་བསམ་གྱི་ཡོད། ད་ལྟ་ང་ཚོ་སྲིད་བྱུས་ཀྱི་ལངས་ཕྱོགས་འཛིན་བཞིན་པའི་གནས་བབ་དང་མཐུན་པ། དེ་ཡིན་དུས་དེ་ཚོ་དེ་གལ་ཆེན་པོ་ཞེ་དྲག་རེད་བསམ་གྱི་ཡོད། ག་རེ་ཟེར་ན་དེ་བསྒྲགས་གཏམ་དེ་ཚོ་ཡང་ག་རེ་གལ་ཆེན་པོ་རེད་ཟེར་ན་ཨ་ནི་དཔེར་ན་ད་ལྟའི་གནས་སྐབས་སུ་རྒྱ་ནག་གཞུང་གིས་ད་གོ་བ་ལོག་པ་ལེན་ཡ་དང་འཁྱོག་བཤད་མང་པོ་བྱེད་ཀྱི་ཡོད་རེད། དེ་ཚོ་དེ་ཨ་ནི་གསལ་པོ་བཟོ་ཐུབ་ཡ་དང་ཨ་ནི་དེ་ག་ནང་བཞིན་གྱི་ད་ང་ཚོ་ད་ལྟའི་སྲིད་བྱུས་ལངས་ཕྱོགས་འཛིན་བཞིན་པ་དེ་རྒྱལ་སྤྱི་གི་ཐོག་ནས་མོས་མཐུན་ཡོད་པ་ཅིག་དེའི་ཐོག་ནས་ཨ་ནི་ཅིག་རྒྱལ་སྤྱིའི་མོས་མཐུན་ཡོད་པའི་ཐོག་ནས་ཨ་ནི་རྒྱ་ནག་གཞུང་དང་ཨ་ནི་དེ་དང་འབྲེལ་བའི་གི་ཁུངས་མང་པོ་ཅིག་ལའང་གནོན་ཤུགས་ཐེབས་འགྲོ་ཡ་དེ་ཚོ་དེའི་ཐོག་ནས་དགོས་པ་རྒྱུ་མཚན་ཆེན་པོ་འདུག་བསམ་བསམ་དེ་འདྲས་མཐོང་སོང་། ལགས་སེ། དེ་ནས་ནིའུ་ཡོག་ནས་བསྟན་པ་རྒྱལ་མཚན་ལགས་དང་ད་ག་ནང་བཞིན་བལ་ཡུལ་སྤོག་ར་ནས་པད་མ་བསྟན་འཛིན་ལགས་གཉིས་འདུག་རྣམ་པ་གཉིས་རིམ་པ་བྱས་ནས་བཀའ་འདྲི་གནང་ཡིན་ནས་འདི་གསུང་རོགས་གནང་། དང་པོ་ནིའུ་ཡོག་གི་བསྟན་པ་རྒྱལ་མཚན་ལགས་གསུང་རོགས་གནང་། ང་ད་ལྟ་འདི་བརྗོད་གཞི་དང་འབྲེལ་བ་མི་འདུག་དེ་ཡིན་ན་ཅིག་རེ་བ་གཅིག་ཡོད། དེ་ནི་ག་ཚོད་ད་ནི་ངས་ཊི་བེཊ་དེ་རྡ་རམ་ས་ལ་ནས་ཊི་བེཊ་དེ་ཨོ་གླིང་གི་ད་འདི་ཞིག་བལྟས་པས་ནས་ད་འདི་བོད་ནང་གི་ད་འདི་དེ་བརྙན་འཕྲིན་གསར་པ་ཞིག་ལགས་སེ། ཕལ་ཆེར་འདི་ང་ཚོ་ཞལ་པར་བརླགས་པ་འདྲ། དེ་ནི་པད་མ་བསྟན་འཛིན་ལགས་གསུང་རོགས་གནང་། བལ་ཡུལ་སྤོག་ར་ནས། བཀྲ་ཤིས་བདེ་ལེགས། ལགས་གསུང་རོགས་གནང་། ཧེ་ལོ་བཀྲ་ཤིས་བདེ་ལེགས། གསུང་དང་། ང་རང་གི་དམིགས་བསལ་ག་རེ་ལབ་ཡས་མེད་ར། ཡིན་ན་ཡང་བསམ་འཆར་ཅིག་སྟོན་དགོས་བསམ། དེ་རིང་ལྷག་དཀར་ཡིན་ཙང་ཨ་ནི་VOA་རི་པོར་ཊར་རྣམས་ཀྱིས་ཨ་ནི་བོད་ཆས་གོན་ན་བོད་ ལགས་སེ། ཐུགས་རྗེ་གནང་། ཁྱེད་རང་སྐུ་སྒེར་གྱི་དགོངས་འཆར་འདི་འདིའི་ཁོག་ནས་ཐེངས་མང་པོ་ང་ཚོ་འབྱོར་ཡོད་རེད། འདིའི་སྐོར་དེ་ང་ཚོ་གསལ་པོ་བྱས་ནས་ཞུས་ཟིན་པ་ཡིན། བྱས་ཙང་འདི་ལ་དམིགས་བསལ་ཐོས་པ་གས་ཞུ་ཡས་མེད། བྱས་ཙང་ འདི་ང་ཚོས་རྣམ་པ་ཚོས་སོ་སོ་སྒེར་གྱི་དགོངས་འཆར་འདི་ང་ཚོའི་སེམས་ནང་བཅངས་བསྡད་ཡོད། དེ་ནས་ཕལ་ཆེར་འདི་བར་དེ་བཀྲ་ཤིས་ལགས་ཀྱིས་ཞལ་པར་གནང་གི་འདུག་བཀྲ་ཤིས་ལགས་གསུང་རོགས་གནང་། ཧ་ལོ། ལོ་གསུང་རོགས་གནང་བཀྲ་ཤིས་ལགས། འདི་ཞུ་ཡ་ཡིན། ད་ལྟ་འདི་ཚོགས་འདུ་འདི་ཐེངས་མ་དྲུག་པ་རེད་འདུག་ཨ་ལ། ལགས་རེད། ད་ཐེངས་མ་ལྔ་པའི་སྐབས་ལ་ཨ་ནི་བོད་དོན་ཐོག་ལ་ཨ་ནི་ཕ་གིའི་གྲོས་ཆོད་བཞག་ནས་སྒྲུབ་བྱ་རྒྱུ་དེ་འདྲའི་གལ་ཆེ་བ་དེ་འདྲ་ག་རེ་ཡོད་མེད་འདི་གསུམ་ཅིག་གསུང་རོགས་གནང་དང་ཙང་ཞུ་ཡ་ཡིན། འདི་མཉམ་དུ་ཨ་ནི་ཕ་གི་ལ་ཕེབས་མཁན་ཚོགས་མི་ཚོ་གིས་སོ་སོ་གང་ཟག་སོ་སོ་ས་ཁུལ་ནང་ལོགས་ལ་ཚོགས་འདུ་ཚོགས་ཐེངས་ལྔ་པའི་སྐབས་ལ་དེ་འདྲའི་ཁོ་རང་ཚོས་དེ་གནང་གི་ཡིན་གསུངས་བཞག་གི་འདི་གི་དེ་ག་རེ་ག་རེ་གནང་ཡོད་མེད་འདི་གི་དེ་གལ་ཆེ་བ་ཆེ་གི་འདི་གི་གསུམ་ཅིག་གསུང་རོགས་གནང་དང་ཙང་ཞུ་ཡ་ཡིན་ནོ། སྤྱི་འཐུས་ཕུན་མོ་ཚེ་རིང་ལགས་འདི་སྐོར་ཅིག་བཀའ་ལན་ཞིག་གནང་རོགས་གནང་། སྙིང་བསྡུས་ཅིག་མདོར་བསྡུས་ཤིག་ད་ལྟ་གྲོས་ཚོགས་བོད་དོན་རྒྱབ་སྐྱོར་ཚོགས་པ་འདི་ཚོགས་ཆེན་ཐེངས་དྲུག་པ་འདི་རེད། དང་པོ་མ་རེད། ད་ང་རང་སྒེར་གྱི་ད་གིན་གཅིག་བྱས་ན་ཁོ་རང་གསན་འཇོག་ནོར་ཡོད་འགྲོ། ངས་ཀྱི་ང་རང་དེ་འདྲའི་ལ་མཉམ་ཞུགས་བྱས་པ་དེ་དང་པོ་ཡིན་ཞུས་པ་ཡིན། བྱས་ཙང་ད་འདི་སྔོན་ནས་ཐེངས་མ་དྲུག་ཚུགས་ཚར་བའི་ནང་ལོགས་ལ་ཡ་བོད་དོན་རྒྱབ་སྐྱོར་ཚོགས་པ་གྲོས་ཚོགས་ཀྱི་མང་རུ་ཕྱིན་ཡོད་རེད་པ། ཁོ་རང་ཚོ་ལ་ཡ་གོ་རྟོགས་ ད་ལྔ་པ་འདི་ནང་ལ་ཡ་གཅིག་གི་དྲུག་པ་འདིར་ལྔ་པ་འདི་ནང་ལ་ཡ་གཅིག་ལས་ཕྱག་ལས་གནང་ཡས་ཀྱི་འཆར་གཞི་བྲིས་བཞག་པ་འདི་གནང་བ་ག་རེ་ག་རེ་བྱུང་ཡོད་རེད། འདི་གའི་འདི་སྐོར་ལ་ཅིག་ད་གནང་བ་འདི་གའི་ཁོ་རང་ཚོ་གི་ད་ལྟ་བསྒྲགས་གཏམ་དཔེར་ན་མུ་མཐུད་ནས་སྐྱབས་མགོན་རིན་པོ་ཆེ་གི་དབུ་མའི་ལམ་ལ་ཡ་རྒྱབ་སྐྱོར་མུ་མཐུད་ནས་ཞུ་ཡས་དང་། ཨ་ནི་རྒྱ་ནག་གི་གཞུང་ལ་ཡ་ག་དུས་ཡིན་ནའི་གི་འཁྱོག་བཤད་ཀྱི་ཡོང་དུས་ཙམ་པ་ལ་ཡ་ཨ་ནི་འདི་ག་ཟེར་བ་རེད། འདི་ལ་ལན་འདེབས་ཞུ་ཡས་དང་། ཨ་ནི་དཔེར་ན་ཡུ་རོབ་ཀྱི་གྲོས་ཚོགས་འཐུས་མི་ཚོ་ཡིན་པ་ཡིན་ན་ད་བོད་དོན་གྱི་གནས་བབ་འདི་ག་རེ་ཡིན་མིན་གོ་རྟོགས་སྤེལ་ཡ་ལ་ཡ་གྲོས་གླེང་ཚུགས་ཡ་ཡིན་པ་ཡིན་ནའི་རེད། ད་བསྒྲགས་གཏམ་སྤེལ་ཡ་ཡིན་ནའི་རེད། དེ་གའི་དེའི་སྔོན་མ་གནང་ཡ་གི་གྲོས་ཆོད་བཞག་པ་ནང་བཞིན་ཁོ་རང་ཚོ་གནང་བཞག་ཨ་ནི་དེ་ནས་ད་སོ་སོ་སོ་གི་ང་ཚོ་ས་གནས་ལྷོ་ཨ་ཧྥི་རི་ཀ་ནས་དང་ཨ་ནི་བྱང་ཨ་མི་རི་ཀ་དེ་ནས་ག་ཟེར་བ་རེད། ད་ཡོ་རོབ་ཀྱི་དང་དེ་གའི་གི་ད་སོ་སོ་སོ་འཆར་གཞི་ག་རེ་གནང་ཡོད་མེད་དེ་གའི་ཚང་མ་མ་ག་ཟེར་བ་རེད། ཡོངས་གྲགས་ལ་ཡ་མ་གསལ་བསྒྲགས་གནང་སོང་། ལགས་སེ། དེ་ནས་བལ་ཡུལ་ནས་ངག་དབང་བཟང་པོ་ལགས་ཀྱིས་ཞལ་པར་གནང་འདུག་ངག་དབང་བཟང་པོ་ལགས་གསུང་རོགས་གནང་། ཧ་ལོ། ལོ་གསུང་རོགས་གནང་། ཧ་ལོ། བཀྲ་ཤིས་བདེ་ལེགས། བུ་མོ་ཚེ་རིང་ལགས་ལ་བཀྲ་ཤིས་བདེ་ལེགས་ཞུ་བ་ཡིན། ང་བལ་ཡུལ་ནས་ངག་དབང་བཟང་པོ་ཡིན། ཨ་ནི་ངས་བཀའ་འདྲི་ཞུ་ཡ་དེ་ལ་ཡ། དེ་གང་ཟེར། ང་རང་ཚོ་དེ་ལ་བོད་དོན་རྒྱབ་སྐྱོར་ཚོགས་པ་དེ་ནི་ལོ་ག་འདྲའི་ནང་ལ་བཙུགས་ཡོད་རེད། ངའི་བསམ་པ་ལ་ཡ་ག་ཟེར་1994ཡིན་བསམ་པ་ཅིག་འདུག་ཨ་ནི་ག་དུས་བཙུགས་ཡོད་རེད། ད་ད་ལྟ་དེ་ཐེངས་དྲུག་པ་རེད་པས། ཨ་ནི་དེ་ནས་བཟུང་ནས་ད་ད་ལྟ་བར་དུ་དེ་བོད་དོན་རྒྱབ་སྐྱོར་ཚོགས་པ་དེ་བཙུགས་གནང་ནས་ཨ་ནི་དེ་ང་ཚོ་ལ་ཡ་ད་ཡར་རྒྱས་འདྲ་བོ་ཅིག་ཕན་ཐོགས་འདྲ་བོ་ག་རེ་བྱུང་ཡོད་ན་ཨ་ནི་དེ་བཀའ་འདྲི་ཞུ་བ་ཡིན། ཐུགས་རྗེ་གནང་། བཀྲ་ཤིས་བདེ་ལེགས། ལགས་སོ། སྙིང་བསྡུས་གསུང་རོགས་གནང་། ལགས་སོ། ངག་དབང་ལགས་བཀྲ་ཤིས་བདེ་ལེགས། ཞལ་པར་གནང་བ་ཐུགས་རྗེ་གནང་། ཨ་ནི་རེད། ཁྱེད་རང་གསུངས་པ་ད་ག་རང་རེད། ཐོག་མ་འདི་1994ནང་ལ་བཙུགས་གནང་འདུག་བ། ཨ་ནི་ལོ་གཉིས་གཉིས་ནང་ཚུད་ལ་ཡ་ཨ་ནི་འདི་བོད་དོན་གྲོས་ཚོགས་འཐུས་མི་ཚོ་རྒྱབ་སྐྱོར་གནང་མཁན་ཚོ་ཚོགས་ཆེན་རེ་རེ་ཚུགས་གནང་གི་འདུག་བ། ཨ་ནི་འདི་གནང་གི་ཡོད་རེད། ད་དེ་ནས་ཡར་རྒྱས་འགྲོ་དང་འགྲོ་བཞིན་པ་རེད། སྔོན་མ་ཡིན་པ་ཡིན་ན་ད་ལྷན་འཛོམས་དེ་ཚོ་གནང་པའི་སྐབས་ལ་ཡ་འབྲེལ་མཐུད་ད་ལྟ་གི་གཅིག་འདུག་བ་ལ། ང་ཚོ་འབྲེལ་མཐུད་ཚོགས་ཆུང་ཅིག་བཙུགས་གནང་འདུག་བ། ད་འདི་རོམ་ནས་བཙུགས་གནང་ཤག་ད་འདི་སྔོན་ལ་ཡ་བཙུགས་པའི་སྐབས་ལ་ཡ་སྤྱིར་བཏང་ཨ་ནི་གྲོས་ཚོགས་འཐུས་མི་ཚོ་ད་གིན་སྔོན་ལ་ཞུས་པ་ནང་བཞིན་ཚོགས་འདུ་ཚུགས་གྲོས་ཆོད་བཞག་ན་དེ་ནས་སོ་སོ་སོ་ས་གནས་ས་ཐོག་ལ་སོ་སོ་རྒྱལ་ཁབ་ཕར་ལོག་པའི་སྐབས་ལ་ཡ་སོ་སོ་སོ་གི་ཆབ་སྲིད་ཀྱི་གནས་སྟངས་ཕྱག་ལས་མང་པོ་ཞིག་གནང་དགོས་དུས་ཙམ་པ་ཨ་ནི་འབྲེལ་བ་མཐུད་མ་ཐུབ་དུས་ཡང་ཏོག་ཙམ་ཅིག་ཕྱག་ལས་གནང་ཕྱོགས་སྒང་ལ་ཡ་དཀའ་ངལ་ཆགས་ཀྱི་ཡོད་ས་རེད། ད་རོམ་ནས་བྱས་བྱས་ཚོགས་ཆུང་འདི་བཙུགས་ན་ཚོགས་ཆུང་གིས་ག་དུས་ནས་ཕར་ཚུར་འབྲེལ་བ་གནང་ཡ་དང་ང་ཚོ་བོད་མི་མང་སྤྱི་འཐུས་ལྷན་ཁང་ལ་ཡ་འབྲེལ་བ་གནང་ཡ་དང་དེ་ནས་གྲོས་ཚོགས་འཐུས་མི་ཚོ་ལ་ཡ་སྐུ་བཅར་སྐྱོན་ཡ་དང་དེ་གའི་ཚགས་ཚུད་རུ་ཏན་ཏན་ཕྱིན་ཡོད་རེད། ད་ལྟ་འདྲ་བོ་བྱས་ནས་ད་གིན་སྔོན་ལ་ཡ་སྤྱི་འཐུས་ཚོགས་གཙོ་བཀའ་གནང་པ་ནང་བཞིན་ཡང་བསྐྱར་ད་རྒྱུན་ལས་དེ་གའི་འཁྱུར་འགྲོ་གི་ཡོད་རེད། ད་ལྟ་དེ་གའི་འཁྱུར་ཡ་འདི་ནང་ལ་ཁ་ཤས་མུ་མཐུད་ནས་བཞུགས་ཀྱི་ཡོད་རེད། ཁ་ཤས་གསར་འདེམས་གནང་གི་ཡོད་རེད། དེ་འདྲ་ཡིན་དུས་ཙམ་པ་འདི་ཚོ་ཨ་ནི་ཚགས་ཚུད་རུ་འགྲོ་ཡ་ལ་ཏན་ཏན་ཐུགས་ཕན་གསོས་ཡོད་རེད་བསམ་གྱི་འདུག་ལགས་སོ། དེ་ནས་རྒྱ་གར་ལྷོ་ཕྱོགས་ནས་ཡེ་ཤེས་བསྟན་པ་ལགས་ཀྱིས་ཞལ་པར་གནང་གི་འདུག་ཡེ་ཤེས་བསྟན་པ་ལགས་གསུང་རོགས་གནང་། དང་པོ་དེ་ལ་ཚོགས་ཆེན་དང་ཨ་ནི་སྤྱི་འཐུས་རྣམ་པ་གཉིས་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ཨ་ནི་ད་ལྟ་དེ་བོད་དོན་རྒྱབ་སྐྱོར་ཚོགས་པའི་ཚོགས་འདུ་ཐེངས་དྲུག་པ་ཆགས་ཀྱི་ཡོད་ཟེར། དེ་ནི་ད་ལྟ་དེ་བོད་ནང་ལ་ཨ་ནི་དཀའ་ངལ་དང་སྡུག་བསྔལ་མང་པོ་ཡོད་རེད། དེ་ཚོ་ལ་ནི་ཤར་ཕྱོགས་ཤོག་ཐོག་ཏུ་ཨ་ནི་སྲིད་ཐོག་ག་འདྲ་ན་ཡིན་ན་སོང་དྲི་བ་དང་པོ་དྲི་བ་ཡིན། ལགས་སེ། མཁན་པོ་འདི་གསན་ཡོད་ན། ལགས་ལགས་གོ་སོང་། ལགས་འདི་ལ་ཡ་བཀའ་ལན་ཞིག་གནང་རོགས་གནང་ལགས། དེ་བོད་ནང་གི་ད་ལྟ་ང་ཚོ་གྲོས་ཆོད་ནང་ལོགས་ལ་ཡང་བསྒྲགས་གཏམ་ནང་ལོགས་ལ་ཡང་ད་ལྟ་བོད་ནང་གི་གནས་ཚུལ་དེ་གསལ་པོ་ངོས་འཛིན་བྱས་ཡོད་རེད། དཔེར་ན་ད་ལྟའི་བོད་ནང་གི་གནས་སྟངས་དེ་ཛ་དྲག་ཧ་ཅང་ཆེན་པོ་ཡིན་པ། དེ་ག་ནང་བཞིན་གྱི་ད་ལྟའི་རྒྱ་གཞུང་གི་སྲིད་བྱུས་འཛིན་བཞིན་པ་དེ་མཚམས་འཇོག་བྱེད་དགོས་ཡ། ནས་དེ་ག་ནང་བཞིན་གྱི་བོད་ནང་གི་ད་ལྟ་བར་དུ་ནས་རང་ལུས་མེར་སྲེག་གཏོང་ཡ་མཚོན་པའི་གི་ལས་འགུལ་མང་པོ་རིགས་ལ་ང་ཚོ་གདུང་སེམས་མཉམ་སྐྱེད་བྱེད་ཡ་དེ་ཚོ་དེ་ང་ཚོ་བསྒྲགས་གཏམ་ནང་ལོགས་ལ་ཡང་འཁོད་ཡོད་རེད་ལ། ཨ་ནི་ལས་འཆར་ནང་ལོགས་ལ་ཡང་དཔེར་ན་ང་ཚོ་ཆབ་སྲིད་བཙོན་པ་དེ་ཚོ་གློད་གྲོལ་གཏོང་ཡ་བྱེད་དགོས་ཡ་གི་ང་ཚོ་ལས་འཆར་སྤེལ་དགོས་ཡ། དེ་ག་ནང་བཞིན་གྱི་ད་མུ་མཐུད་ནས་ཅིག་ང་ཚོ་གི་རྒྱལ་སྤྱིའི་གི་གྲོས་ཚོགས་ཀྱི་ངོས་ནས་ཡིན་ན་ཡང་ཁོ་དེ་རྒྱལ་སྤྱིའི་སོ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 ་གི་རྒྱལ་ཁབ་ནང་ལོགས་ལ་ཨ་ནི་དེ་འགྲོ་བ་མིའི་ཐོབ་ཐང་ཚོགས་པ་རེད། དེ་ག་ནང་བཞིན་གྱི་ད་གནད་ཡོད་ཀྱི་མི་སྣ་ཚང་མ་ལ་འཇིགས་སྐུལ་བྱས་ནས་ཨ་ནི་ཕ་གིའི་བོད་ནང་གི་གནས་སྟངས་ཀྱི་ཐོག་ནས་ཨ་ནི་རྒྱ་གཞུང་ལ་གནོན་ཤུགས་སྤྲད་ཐུབ་དགོས་ཡ་དེ་ཚོ་དེ་ང་ཚོ་ད་ཅིག་གསུང་བཤད་མ་གནང་ན་མ་གཏོགས་དེ་བོད་ཀྱི་ནང་གི་གནས་སྟངས་དེ་ཕལ་ཆེར་རང་བཞིན་གྱིས་སླེབས་བསྡད་པ་འདྲ་བོ་ཅིག་ཆགས་སོང་བསམ་བསམ་འདྲ་བོ་ཅིག་དེ་མཐོང་སོང་། འདི་ད་ལྟ་ངའི་གྲོས་ཚོགས་ཀྱི་ད་ལྟ་ང་ཚོ་སྡིངས་ཆ་འདི་གལ་ཆེན་པོ་ཞེ་དྲག་རེད་ཤག་ཟེར། འདི་སྐོར་ཚིག་ཁ་ཤས་ཞུ་ན་བསམ་སོང་། དེ་འདི་སྤྱིར་བཏང་གི་གྲོས་ཚོགས་ཀྱི་འཐུས་མི་དེ་ཁོ་རང་བཞིན་གྱིས་སོ་སོ་གཞུང་འཛིན་ཚོགས་པ་ཡིན་ན་འདྲ་གང་ལྟར་དེ་ཚོ་ལ་གང་ལ་གང་འཚམ་གྱི་གནོན་ཤུགས་སྤྲད་ཐུབ་ཡ་ཆགས་ཀྱི་ཡོད་རེད། དེ་ག་ནང་བཞིན་གྲོས་ཚོགས་འཐུས་མི་མང་བ་ཅིག་སོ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 ་གཞུང་འཛིན་ཚོགས་པ་ནང་ལོགས་ལ་ཆགས་འགྲོ་དུས་ཁོ་གཞུང་གི་སྲིད་བྱུས་འཛིན་སྟངས་དང་དེ་འདྲའི་ཐོག་ནས་གལ་ཆེན་པོ་ཅིག་ཆགས་ཀྱི་འདུག་དེ་ག་ནང་བཞིན་གྱི་ད་གྲོས་ཚོགས་འཐུས་མི་མང་བ་ཅིག་ད་ཁོ་མང་ཚོགས་ཀྱི་འོས་འདེམས་བྱེད་ཕྱོགས་ཡིན་དུས། དེ་འདི་ཁོ་མང་ཚོགས་ཀྱི་ངོས་ནས་ང་ཚོ་བོད་ཀྱི་གནད་དོན་ཐོག་ལ་ཁོ་རྒྱབ་སྐྱོར་གྱི་རྣམ་པ་མཚོན་ཐུབ་ཡ། དེ་འདྲའི་གི་ཐོག་ནས་ཕྱོགས་བསྡོམས་བྱེད་དགོས་དུས་གཞུང་དང་གྲོས་ཚོགས་མི་མང་ཚང་མས་ད་ཅིག་རྒྱབ་སྐྱོར་ཡོང་ཐུབ་ཡ་དང་། ཨ་ནི་དེ་ཡང་ཁོ་ནུས་པ་ཆེན་པོ་གི་ཐོག་ནས་ཡོང་ཐུབ་ཡ་བྱས་དེ་ང་ཚོ་ད་ལྟ་ཚོགས་ཆེན་འདི་དཔེ་གལ་ཆེན་པོ་ཞེ་དྲག་ཅིག་དང་། ཨ་ནི་སྡིངས་ཆ་འདི་གལ་ཆེན་པོ་ཞེ་དྲག་རེད་ཤག་བསམ་བསམ་འདྲ་བོ་ཅིག་དེ་ང་ཚོ་ད་ལྟ་འདི་གོ་བ་འདྲ་ལེན་ཐུབ་ན་འདི་དངོས་གནས་ཐུགས་ཕན་གསོས་ཡ་ཅིག་རེད་ཤག་ཟེར་ནས་དེ་གསལ་པོ་ཞིག་ཞུ་ན་བསམ་སོང་ལགས། ལགས་སེ། རྩ་བའི་ང་ཚོ་ཞལ་པར་བཏང་གནང་མཁན་ཕལ་ཆེར་མང་པོ་འདུག་དེ་ཡིན་ན་ང་ཚོ་དུས་ཚོད་ཞེ་དྲག་མེད་པའི་རྐྱེན་གྱིས་ད་ཕལ་ཆེར་ཞལ་པར་ཞུ་ཡས་དེ་མཚམས་བཞག་གི། དེ་ནས་ངས་བཀའ་འདྲི་ཞུ་ཡས་མཐའ་མ་དེ་ཚོགས་གཞོན་མཁན་པོ་བསོད་ནམས་བསྟན་འཕེལ་ལགས་བཀའ་འདྲི་ཞུ་འདོད་བྱུང་། ད་རིང་མིན་ཅིག་ག་རེ་ཟེར་དགོས་རེད། ཛ་དྲག་གི་ཚོགས་ཆེན་སྐོང་ཡས་ཀྱི་རྣམ་པ་ཚོས་གསལ་བསྒྲགས་ཅིག་གནང་ཟིན་ཡོད་རེད། ཅིག་དེ་སྔའི་གི་ཚོགས་འདུ་དང་འདི་ཚོ་ལ་ཡ་དཔེར་ན་དཔེ་བཞག་ནས་ད་རེས་ཡ་གི་རྣམ་པ་ཚོས་ད་ཅིག་རྒྱལ་སྤྱིའི་གྲོས་ཚོགས་བོད་དོན་རྒྱབ་སྐྱོར་ཚོགས་པའི་འཐུས་མི་གི་ཚོགས་ཆེན་ཚོགས་སྟངས་འདི་ནས་དཔེ་ལེན་དང་འདིའི་ཐོག་ནས་མ་འོངས་པ་ལ་ཡ་ཚོགས་འདུ་ཡར་རྒྱས་བཏང་ཡ་ཚོགས་འདུ་ནུས་པ་ཆེ་རུ་བཏང་ཡ་ལ་ཡ་རྣམ་པ་ཚོས་ག་རེ་ཅིག་ཉམས་མྱོང་རབ་གཟིགས་ཡོད་ན། ད་ལྟ་ང་ཚོ་འདི་དམིགས་བསལ་ཚོགས་ཆེན་ཞུ་ཡིན་ན་ལགས་ག་རེ། ལགས་དམིགས་བསལ་ཚོགས་ཆེན་ལགས་དམིགས་བསལ་ཚོགས་ཆེན། ལགས་ལགས། འདི་དམིགས་བསལ་ཚོགས་ཆེན་དེ་སྤྱིར་བཏང་ང་ཚོ་བཅའ་ཁྲིམས་ཀྱི་དོན་ཚན་59་གི་འོག་ལ་ཚོགས་ཀྱི་ཡོད་རེད། དེ་འདི་ད་ལྟ་ང་ཚོ་དམིགས་བསལ་ཚོགས་ཆེན་ཐེངས་གཉིས་པ་འདྲ་བོ་ཆགས་ཀྱི་ཡོད་རེད། དེའི་སྔོན་དེ་2008་ནང་ལོགས་ལ་ད་བོད་ནང་ཛ་དྲག་ཧ་ཅང་ཆེན་པོ་ཡོང་དུས་དེ་སྐབས་དེ་དུས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཆེད་མངགས་ཀྱི་གསུང་འཕྲིན་ཕེབས་ནས་ཨ་ནི་གྲོས་ཚོགས་དང་བཀའ་ཤག་གྲོས་བསྡུར་གྱི་ཐོག་ནས་ང་ཚོ་དམིགས་བསལ་ཚོགས་ཆེན་བསྡུ་སྐོང་བྱས་བཞག་རྒྱུ་གཅིག་ཆགས་ཀྱི་ཡོད་རེད། ད་ལྟའི་དམིགས་བསལ་ཚོགས་ཆེན་དེ་ཨ་ནི་དཔལ་ལྡན་བཀའ་ཤག་ནས་ད་ཅིག་ད་ལྟའི་བོད་ནང་གི་ཛ་དྲག་གནས་སྟངས་དེ་དེའི་ཐོག་ནས་ད་ཅིག་དམིགས་བསལ་ཚོགས་ཆེན་དེ་ཚོགས་དགོས་འདུག་ཟེར་ནས་ཨ་ནི་ཚོགས་གཙོ་ཚོགས་གཞོན་ལ་གོ་བསྡུར་གྱི་ཐོག་ནས་ཨ་ནི་དེ་མོས་མཐུན་གྱི་ཐོག་ནས་ད་ནི་ང་ཚོ་བཀའ་སྤྱི་ལྷན་རྒྱས་ཀྱི་ཐོག་ནས་ང་ཚོ་ལས་རིམ་གཏན་འབེབས་བྱས་བཞག་རྒྱུ་ཅིག་རེད་བ་ལ། འདི་ནི་འདི་གི་ང་ཚོ་ད་འགྲོ་སྟངས་མང་པོ་ཅིག་ད་ང་ཚོ་སྔོན་མའི་གི་ད་དམིགས་བསལ་ཚོགས་ཆེན་གྱི་འགྲོ་སྟངས་དེའི་ཐོག་ནས་ང་ཚོ་མང་པོ་ཅིག་ཐུགས་ཕན་གསོས་ཀྱི་ཡོད་རེད། ཡིན་ན་ཡང་ད་ལྟ་ང་ཚོ་རྒྱལ་སྤྱིའི་གྲོས་ཚོགས་ཀྱི་བོད་དོན་རྒྱབ་སྐྱོར་ཚོགས་ཆེན་ནས་ད་ང་ཚོ་དཔེ་ལེན་ཡ་ཟེར་གྱི་མ་རེད་པས་ལ། གང་ལྟར་ད་ང་ཚོ་ཅིག་ཚོགས་འདུ་གི་ལས་རིམ་དེ་ཚོ་ང་ཚོ་ཏན་ཏན་གྱི་ཐོག་ནས་ད་བརྗོད་གཞི་གཅིག་ཆགས་འགྲོ་གི་ཡོད་རེད་བ། ཡིན་ན་དེ་ཚོ་སྤྲད་དེ་དམིགས་བསལ་ཆགས་ཀྱི་ཡོད་རེད། དེ་ཡིན་དུས་དེ་ཚོ་སྤྲད་ད་ང་ཚོ་ཅིག་གཏམ་བཤད་གནང་ཡ་དང་ཨ་ནི་ཅིག་མི་གཅིག་གིས་གཏམ་བཤད་དུས་འོང་དེ་ལ་ཨ་ནི་གོ་བསྡུར་བྱས་དྲི་བ་དྲི་ཡ་དེ་ཚོ་སྤྲད་ཡག་པོ་ཞེ་དྲག་འདུག་དེ་ཡིན་དུས་ང་ཚོ་དེ་ཏོག་ཙམ་ཞིབ་ཚགས་ཅིག་བྱེད་ཐུབ་ན་ཐུགས་ཕན་གསོས་ས་རེད་ཟེར་ཞུ་ཡ་ཡིན། ལགས་སེ། མཐའ་མ་དེ་སྤྱི་འཐུས་བུ་མོ་ཚེ་རིང་ལགས། ད་གང་ཅི་ཚོགས་གཙོས་གསུངས་པ་ནང་བཞིན་བྱས་ནས་ཅིག་བོད་པའི་གནད་དོན་འདི་ཐོག་ལ་བོད་མིའི་སྒེར་ནས་ཅིག་ལས་དོན་བྱེད་དགོས་མང་པོ་ཡོད་རེད། ཅིག་བོད་པའི་རྒྱལ་སྤྱིའི་རྒྱབ་སྐྱོར། ཁྱེད་རང་གིས་གསུངས་ད་སྙིང་བསྡུས་ཅིག་སྐར་མ་1་ནང་གསུངས་པ་ཡིན་ན་ཅིག་བོད་པ་ཚོའི་ངོས་ནས་ག་རེ་བྱེད་དགོས་འདུག་ད་བོད་པ་ཚོའི་ངོས་ནས་ག་དུས་ཡིན་ནའི་གི་ལས་འགུལ་ད་ང་ཚོ་ད་ལྟ་སྤེལ་དང་སྤེལ་བཞིན་པ་མང་པོ་ཅིག་སྤེལ་གྱི་ཡོད་རེད་བ། དེ་གའི་སྤེལ་བའི་སྐབས་ལ་ཡང་མཉམ་ཞུགས་གནང་ཡ་དེ་ཧ་ཅང་གལ་ཆེན་པོ་རེད་བསམ་གྱི་འདུག་མང་པོ་ཅིག་གི་ཐུགས་ལ་ཡ་རིན་མེད་ཀྱི་ད་ང་ཚོ་ལས་འགུལ་སྤེལ་དེ་འདི་འདྲའི་འདི་འདྲའི་འདྲ་བོ་ཅིག་རེད་འདུག་བ། ད་དེ་ག་རེ་ཕན་གྱི་རེད་གསུང་ཡ་དེ་ཏག་ཏག་བསྡད་ཀྱི་མི་འདུག་བསམ་གྱི་འདུག་ལས་འགུལ་སྤེལ་དུས་ཙམ་པ་གང་མང་མང་ཅིག་མཉམ་ཞུགས་གནང་ཐུབ་པ་ཡིན་ན་བོད་ནང་ལ་ཡ་བློས་བཏང་ཆེན་པོ་གནང་མཁན་དེ་ཚོ་ལ་ཡ་རང་བཞིན་གྱི་རེ་བ་ཅིག་དང་གདུང་སེམས་མཉམ་སྐྱེད་ཡོད་པ་ཅིག་མཚོན་གྱི་ཡོད་པ། ཁོ་རང་ཚོ་གིས་ག་རེ་བློས་བཏང་གནང་པ་འདི་ཨ་ནི་ཕྱི་ལ་ཡ་ཤེས་ཀྱི་ཡོད་པ་དང་རྒྱབ་སྐྱོར་ སྐྱོར་ཡོད་པ་དེ་མཚོན་གྱི་རེད། དེའི་ཆེད་དུ་གལ་ཆེན་པོ་འདུག་བསམ་གྱི་འདུག་ལགས་སོ། ཐུགས་རྗེ་གནང་། ང་ཚོས་གོང་དུ་བཅར་འདྲི་ཞུ་ས་བོད་མི་མང་སྤྱི་འཐུས་ཚོགས་གཞོན་མཁན་པོ་བསོད་ནམས་བསྟན་འཕེལ་ལགས་དང་། འདི་ག་རྒྱང་སྲིང་རླུང་འཕྲིན་ཁང་དུ་བོད་མི་མང་སྤྱི་འཐུས་བུ་མོ་ཚེ་རིང་ལགས་གཉིས་ཆེད་དུ་ཕེབས་པ་དེ་ལ་ཡང་ངས་ཐུགས་རྗེ་ཆེ་ཞུ་གི་ཡིན། ད་ག་ནང་བཞིན་རྣམ་པ་ཚོས་མཉམ་ཞུགས་གནང་བར་ཐུགས་རྗེ་ཆེ་ཞུ་གི་ཡིན། དེ་ནས་རེས་གཟའ་པ་སངས་ཀྱི་ཀུན་གླེང་ལས་རིམ་ནང་ལ་ཡང་ཅིག་རྒྱ་ནག་གི་ཁྲེན་ཀོང་ཁྲེན་གྱི་དོན་རྐྱེན་གྱི་གནད་དོན་ཐོག་ལ་རྒྱ་ནག་གཞུང་གི་ཐག་གཅོད་བྱེད་ཕྱོགས་དང་། དེ་གི་ཨ་ནི་གཞུང་དང་ཆབ་སྲིད་ལྟ་ཕྱོགས་མ་མཐུན་པ་ཚོ་ལ་ཡང་རྒྱ་ནག་གཞུང་གིས་ལྟ་སྟངས་ལྷུག་ཡངས་བཏང་གི་ཡོད་པ་དེ་འདྲའི་ཅིག་མཚོན་ཡོད་མེད་དེའི་སྐོར་ལ་ཡང་བགྲོ་གླེང་ཞུ་རྒྱུ་ཡིན། རྣམ་པ་ཚོས་ཁ་པར་ནང་ནས་ལས་རིམ་མཉམ་ཞུགས་གནང་བ་ལ་ང་ཚོས་ཐུགས་རྗེ་ཆེ་ཞུ་གི་ཡིན། ཐུགས་རྗེ་གནང་། ཨ་ནི་བཞུགས་གདན་འཇགས་དགོས།